ཨོ་ལགས་སོ། ལྷན་རྒྱས་སྔ་དྲོ་བདེ་ལེགས། དེ་ནས་ད་ཁ་སང་སྔོན་འཕེལ་གྱི་གཞུང་རྣམས་ནས་དེ་ནས་གངས་ཏི་སེ་དང་མཚོ་མ་ཕམ་གྱི་སྐོར་གང་འཁོད་བསྡད་པ་ད་རང་གིས་གང་ཤེས་པ་ད་དེ་འདྲས་ཅིག་གནད་བསྡུས་གནད་བསྡུས་ཅིག་ཞུས་པ་རེད། ད་ད་ལྟ་ནས་ད་ལྟ་ཞུ་ཐུབ་ཡག་ཁོ་རང་ཡོད་མ་རེད། མངོན་པ་ཟེར་དེ་དཔེ་གཏིང་ཟབ་པོ་རྒྱ་ཆེན་པོ། དེ་ནས་དེའི་ནང་ལོགས་ལ་ཚད་དུ་རྣམ་གཞག་མང་པོ་ཞེ་པོ་ཅིག་གསུངས་བཞག་རེད་པ། ད་དེ་ནས་འབྲེལ་ཡོད་ཤེས་བྱ་ཐོར་བུ་ཅིག་འོ་ད་དེ་འདྲས་ཅིག་སྙན་སེང་ཞུས་པ་ཡིན། ད་དེ་རིང་སྐབས་སུ་བབ་པ་ལ་དེ་ནས་ནང་པའི་ཐེག་ཆེན་གྱི་མདོ་རྣམས་སུ་གངས་ཏི་སེ་དང་མཚོ་མ་ཕམ་གྱི་བྱུང་བ། འོ་ད་དེ་ནས་གང་ཤེས་པ་ཅིག་འོ་ད་དེ་འདྲས་ཅིག་ཞུ་ཡ་འབད་བརྩོན་ཞུ་གི་ཡོད། ད་འདི་ཚོ་འབྲེལ་ཡོད་ཚང་མར་མར་རིམ་པས་རིམ་པས་ཅིག་ཞུ་དགོས་ཀྱི་ཡོད་རེད་པ། ད་དེ་འདྲས་འདྲ་ཅིག་ཡིན། ད་དེ་ནས་ཐེག་ཆེན་ཟེར་ཡོང་དུས་ཁོ་རང་གི་ཐོག་ནས་དེ་ནས་འདི་ནང་པའི་སངས་རྒྱས་ཀྱི་ཆོས་ཀྱི་ནང་ལོགས་ལ་འདིའི་ནང་ལོགས་བཞུགས་པའི་མཁས་པ་ཚང་མ་གི་དགོངས་དགོངས་པ་ཞིག་རེད། ནང་པའི་ཆོས་འདི་ལ་ཡང་ཐེག་པ་གི་རིགས་མང་པོ་ཞེ་པོ་ཅིག་བཤད་ཡ་ཡོད་པ་དེ་འདྲ་ཅིག་རེད། ཐེག་པའི་རྣམ་གཞག་མང་ཐག་ཆོད་ཅིག་ཡོད་རེད། ད་དེའི་ནང་ལོགས་ལ་ཅིག་ཐུན་མོང་གི་ཁས་ལེན་པ་ཟེར་ནའང་འདྲ། རྣམ་གཞག་བཤད་ཡོང་དུས་ཐེག་པ་ཆེ་ཆུང་གཉིས་འོ་དེ་ཅིག་བཤད་ཡོང་དགོས་རེད་པ། ད་ཐེག་པ་ཆུང་ངུ་འདིའི་ནང་ལོགས་ལ་དེ་ནས་ད་ཉན་ཐོས་ཀྱི་བསྟན་པ་ཆ་ཚང་འདྲ་བོ་ཅིག་ཡ་ཐོག་གི་ནང་པའི་གི་གཞུང་ལུགས། ནང་པའི་ཀུན་སྤྱོད་ཀྱི་དབང་དུ་བྱས་ན་འདུལ་བ། འོ་ད་སོ་སོ་ཐར་པ་གཙོ་བོར་གྱུར་པ་གི་ཆ། ད་དེ་འདྲ་ཅིག་ལ་དེ་ནས་གོ་འགྲོ་གི་འདུག་བ། ད་ལྟ་ལྷོ་རྒྱུད་ནང་པ་ལ་ཐེག་ཆུང་འདྲ་བོ་ཟེར། ཐེག་དམན་འདྲ་བོ་ཞིག་བཤད་བསྡད་ཀྱི་འདུག་འོ་ད་དེ་རེད། ད་དེ་ནས་ཐེག་པ་ཆེ་ཡ་ཟེར་དུས་འདི་དེ་ལས་ཡང་ཁྱད་པར་དུ་འཕགས་པ། ད་དེ་གཙོ་བོ་དེ་ང་ཚོ་སྡོམ་པ་གསུམ་བཤད་ཡོང་དུས་དེ་ནས་བྱང་ཆུབ་སེམས་དཔའི་སྡོམ་པ་ཟེར་ཡ་དེ་སྡོམ་པ་གཉིས་པ། འོ་དེ་དང་འབྲེལ་བའི་སྒོ་ནས་དེ་ད་འགྲེལ་བཤད་རྒྱབ་ཡ་གི་ལུགས་སྲོལ་དེ་ཡོད་རེད། ད་ཐེག་ཟེར་དུས་འོ་ཐེག་ཟེར་ཡ་ཁོ་རང་གོ་མཐོང་གི་ད་ཐེག་དམན་ཟེར་ན། ཐེག་ཆུང་ཟེར་ན། ཐེག་པ་ཆུང་ངུ་ཟེར་ན་དེ་ནི་རང་མཐོང་རྐྱང་རྐྱང་མ་གཏོགས་འོ་ད་མ་འཁྲུག་གི་རང་ཉིད་གཅིག་པུ་ཐར་པ་ཐོབ་ཡག་གི་བསམ་བློ་བཏང་བསྡད་མཁན་དེ་གི་རིགས་དེ་ཚང་མ་ད་དེ་ཐེག་ཆུང་གི་ཁོངས་གཏོགས་རེད་འདུག་བ། འོ་དེ་རེད། ད་ཐེག་པ་ཆེན་པོ་ཟེར་ན་དེ་ནི་སེམས་ཅན་ཐམས་ཅད་སངས་རྒྱས་ལ་འགོད་པར་བྱ་བའི་ཆེད་དུ་དེ་ནི་རང་ཉིད་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ་བའི་བསམ་བློ་དེ་འདྲ་ཅིག་འཁོར་ནས་དེ་ནི་ལམ་དེ་འདྲའི་ཅིག་ལ་བསླབ་བསྡད་མཁན་ཅིག་ན་དེ་ནི་ཐེག་པ་ཆེན་པོ་ཟེར་དེ་ཞུ་གི་ཡོད་གསུངས་འདུག་དེ་ཡིན་དུས་ད་འདི་སེམས་རྒྱ་ཆེན་པོ་ཞེ་པོ་ཅིག་ལྟ་སྒོམ་སྤྱོད་གསུམ་གཞི་ལམ་འབྲས་གསུམ་ཚང་མ་རྒྱ་ཆེན་པོ་ཁུར་ཆེན་པོ་ཁུར་ཆེན་པོ་ཅིག་ཁུར་ཐུབ་མཁན་འོ་ད་དེ་འདྲའི་འདྲ་བོ་ཅིག་ཐེག་པ་ཆེན་པོ་འདི་ད་དེ་འདྲའི་འདྲ་བོ་རེད་ཤག་གླང་པོ་ཆེ་ནང་བཞིན་གྱི་སྟོབས་ཆེན་པོ་ཅིག་ལ་དེ་ནི་དཔེ་བཞག་ནས་འོ་དེ་གསུངས་བཞག་རེད་པ། ད་དེ་ཞུ་མ་དགོས་བྱས། ད་དེ་ནས་ཐེག་པ་ཆུང་ངུ་ཟེར་དུས་སེམས་རྒྱ་ཆུང་ཆུང་རང་ཉིད་གཅིག་པུ་ཐར་པ་ཐོབ་རོགས་བྱས། རང་ཉིད་གཅིག་པུ་ཅིག་ཡོང་རོགས་བྱས་ན་རང་ཉིད་གཅིག་པུ་ཅིག་བསམ་བསྡད་མཁན་འོ་ད་དེ་འདྲས་ཅིག་ཡིན་ན་དེ་ནི་ཐེག་པ་ཆུང་ཟེར་ཡ་དེ་ཡིན་གསུངས་འདུག་འདི་དེ་བཀའ་བརྒྱུད་བླ་མ་གིས་དེ་འདྲས་གསུངས་ཡོང་གི་འདུག་བ། བསམ་བློ་ཀུན་སྤྱོད་འདྲ་བོ་ཟེར་བ་རེད། ཀུན་སློང་འདྲ་བོ་དེ་འདྲས་ཅིག་ཁུར་བསྡད་མཁན་གྱི་མི་ཅིག་ཡིན་སོང་ནས་དེ་ནས་ཁྱེད་རང་ད་ཆོས་མཐོན་པོ་དེ་ནི་ཕྱག་རྒྱ་ཆེན་པོ་རྫོགས་པ་ཆེན་པོ་དང་གསང་སྔགས་ད་གང་འདྲ་དང་གང་འདྲ་ཅིག་སྒོམ་ནས་གང་འདྲ་ཅིག་སྒྲུབ་ཀྱི་ཡོད་ན་ཡང་ནི་ཁྱེད་རང་ཐུན་མོང་ཐོག་ཐེག་པ་ཆུང་ངུ་རང་ཞིག་མ་གཏོགས་རྩ་བ་ནས་ཆགས་ཀྱི་མ་རེད་གསུངས་འདུག་དེ་ནས་རང་གི་ཀུན་སློང་རྣམ་པར་དག་པ་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ཟེར་ཡ་གི་ད་སེམས་རྒྱ་ཆེན་པོ་ཞེ་པོ་དེ་ཡོད་པ་ཡིན་ན་དེ་ནས་ཁྱེད་རང་བྱེད་ཚད་ལས་ཚད་ཐམས་ཅད་ཐེག་ཆེན་གྱི་ཆོས་སུ་འགྱུར་འགྲོ་གི་རེད་གསུངས་འདུག་གནད་འགག་འདྲ་བོ་དེ་འདྲ་ཅིག་ཡིན་པ་འདྲ། ད་འདི་གཞུང་ལུགས་བཤད་ན་གཞུང་ལུགས་རྒྱ་ཆེན་པོ་ཞེ་པོ་ཅིག་རེད། མ་ཧཱ་ཡ་ན་ཟེར་ཡ་དེ་རེད་པ། དེ་ཡིན་དུས་སྤྱིར་གྱི་ཐེག་པ་ཆེན་པོ་འདི་དེ་ནས་སངས་རྒྱས་ཀྱི་རྣམ་ཐར་ཡིན་ནའང་འདྲ། དེའི་ནང་གི་ལྟ་སྒོམ་སྤྱོད་གསུམ་ཡིན་ནའང་འདྲ། གཞི་ལམ་འབྲས་གསུམ་ཡིན་ནའང་འདྲ། ད་ཐུན་མོང་ཐེག་པ་ལ་ཡ་ཚད་བརྒལ་སོང་བ། འོ་དེ་ནི་བསམ་གྱིས་མི་ཁྱབ་པའི་ཤུགས་ཆེན་པོ་ཡོང་མཁན། སོ་སོ་སྐྱེ་བོ་གི་བློ་ཡུལ་དུ་མི་ཤོང་བ། འོ་ད་དེ་འདྲའི་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད་པ། དེ་ཡིན་དུས་དེ་ནི་ཐེག་པ་ཆེ་ཆུང་གི་བར་རོ་ལ་རྩོད་པ་འདྲ་བོ་དེ་འདྲ་མང་པོ་ཅིག་བྱུང་མྱོང་ཡོད་རེད་པ། དེ་འདྲའི་ཅིག་རེད། ད་འདི་བསམ་གྱིས་མི་ཁྱབ་པའི་རྐྱང་རྐྱང་གི་ཐོག་ནས་བཤད་ཡོང་གི་ཡོད་རེད། ད་དེ་གི་གཞུང་ལུགས་ནང་ལོགས་ལ་ད་དེ་ནི་ང་ཚོ་བརྗོད་བྱའི་གཙོ་བོར་གྱུར་པ་དེ་ནི་གངས་ཏི་སེ་དང་མཚོ་མ་ཕམ་མ་འཁྲུགས་པའི་སྐོར་དེ་འདྲ་ཡང་གསུངས་བཞག་པ་ཡོང་གི་ཡོད་རེད། དེ་ཡིན་དུས་ད་འདི་ནས་མར་གང་ཐུབ་ཐུབ་འདྲ་བོ་ཅིག་སྔོན་ཆད་བླ་མ་དེ་ཚོ་གི་ལུང་དྲངས་བཞག་པ་དེ་ནས་ད་ལྟ་གསར་དུ་སོ་སོ་གི་ཡང་དཔེ་ཀློག་བརྒྱབ་པ་འོ་ད་དེ་འདྲས་དང་འབྲེལ་ནས་མར་འགའ་ཤས་ཅིག་ཞུ་ཡ་ཡིན། ད་དེ་སྐབས་སུ་བབ་པ་རེད་བ། ད་འདི་ཚོ་གི་ཐོག་ནས་དེ་ནས་གངས་ཏི་སེ་དང་མཚོ་མ་འཁྲུགས་དེ་སྤྱིར་གྱི་རྒྱ་གར་གྱི་ཕྱོགས་ནས་སྣ་ཕུག་གི་དད་མོས་ཀྱི་ཆ་ནས་བྱེ་བྲག་ཏུ་དེ་ནས་ནང་པ་སངས་རྒྱས་ཀྱི་ཕྱོགས་ནས་ཅིག་ཡ་ཐུན་མོང་མ་ཡིན་པ་ཅིག་བརྩི་གི་ཡོད་པ་དེ་ད་མཚོན་གྱི་ཡོད་རེད་བ། འོ་དེ་རེད། ད་གནས་ས་འདྲ་བོ་དེ་བོད་ཀྱི་ས་ཆ་ལ་གནས་བསྡད་ཀྱི་ཡོད་རེད་དེ། ཨོ་གོ་ལ་ཅིག་དད་མོས་ཟེར་བ་རེད། དེ་གི་ཆ་ནས་རྒྱ་གར་གྱི་ཕྱོགས་ནས་ཕྱི་ནང་གཉིས་ཀ་གི་ཆ་ནས་དཔེ་ཚད་མཐོན་པོ་འདྲ་བོ་བརྩི་བསྡད་ས་དེ་མཚོན་གྱི་ཡོད་རེད་བ། དེ་ཡིན་དུས་དེ་ནས་དཔེར་ན་དེ་ནས་འཕགས་པ་ཡོངས་སུ་མྱ་ངན་ལས་འདས་པ་ཆེན་པོའི་མདོ་ཟེར་ཡས་དེའི་ནང་ལོགས་ལ་དེ་ནས་འདི་གསུངས་ཡོང་གི་འདུག་རིགས་ཀྱི་བུ། དཔེར་ན་རི་སྤོས་ཀྱི་ངད་ཅན་ལ་དེ་ནས་མཚོ་མ་དྲོས་པ་བྱ་བ་ཞིག་ཡོད་རེད་གསུངས། འོ་དེ་རི་སྤོས་ཀྱི་ངད་ཅན་གྱི་འགྲམ་དེ་ན་མཚོ་མ་དྲོས་པ་བྱ་བ་ཞིག་ད་མཚོ་དེའི་ནང་ལ་དེ་ནས་ཀླུང་ཆེན་པོ་ཞིག་ཡོང་གི་ཡོད་རེད། ཆུ། གཞི་གང་ཞེ་ན་དེ་ནི་ཆུ་བོ་གངྒཱ་སིནྡྷུ་དང་སི་ཏཱ་དང་པག་རྒྱུ་དེ་དེ་འདྲ་ཡོང་གི་ཡོད་རེད། འཇིག་རྟེན་པ་རྣམས་ཀྱིས་འདི་སྐད་དུ་ད་གང་ཞིག་ཁ་ན་མ་ཐོ་བའི་ལས་བྱས་པ་དེ་ཀླུང་ཆེན་པོ་དེ་བཞིའི་ནང་དུ་དེ་ནི་ད་ཁྲུས་བྱས་ན་ཁ་ན་མ་ཐོ་བའི་སྡིག་པ་ཐམས་ཅད་བྱང་བར་འགྱུར་རོ། འོ་དེ་འདྲ་ཡོད་གི་སྨྲ་གི་ཡོད་རེད། ད་འདི་ཁ་སང་གི་ང་ཚོ་མངོན་པ་གི་གཞུང་དེ་ཚོ་ནང་ལོགས་རེད། ནང་ལོགས་བལྟས་པ་ཡིན་ན་གངྒཱ་གཅིག་པུ་རེད་མི་འདུག་བ། ཆུ་བོ་བཞི་ཀ་ལ་དེ་ནས་ཁྲུས་བྱས་ན་དེ་ནས་ཁ་ན་མ་ཐོ་བ་བྱང་འགྲོ་གི་རེད་ཟེར་འཇིག་རྟེན་པ་རྣམས་ཀྱིས་དེ་འདྲ་སྨྲ་གི་ཡོད་རེད་ཟེར། འཇིག་རྟེན་པ་ཟེར་ན་ད་ཐུན་མོང་པ་ཕྱི་རོལ་པ་ལ་གོ་དགོས་ཀྱི་ཡོད་རེད་པ། དེ་འདྲ་ལབ་གི་ཡོད། དེ་ལྟར་སྨྲ་བ་དེ་ནི་ཡང་དག་པ་མ་ཡིན་པར་རིག་པར་བྱ་སྟེ་ཟེར། ད་ནང་པ་སངས་རྒྱས་རང་གི་ངོས་ནས་དེ་ཆུ་ལ་ཁྲུས་བྱས་པ་ཙམ་གྱིས་དེ་འགྲིག་ཡོད་མ་རེད་ཟེར་ཏེ་གསུང་གི་ཡོད་རེད་པ། ཁྲུས་ལས་ཆུ་འདུ་དང་ནི་རེག་མེད་དྲེག་ཟེར་དེ་གི་ཐོག་ནས་གསུངས། དེ་ནི་ཁ་སང་གོང་དུ་དེ་ལུང་དྲངས་སོང་། མ་འཁྲུགས་པའི་མདོ་གི་ནང་ལོགས། དེ་ནི་མ་འཁྲུགས་པའི་གི་ཐུགས་ཀྱི་སྨོན་ལམ་ནི་བྱང་ཆུབ་སེམས་དཔའི་ཐུགས་ཀྱི་སྨོན་ལམ་ནི་བྱུང་སོང་རེད་ཟེར་གདུགས་དཀར་འབར་བའི་ནང་ལན་བརྒྱབ་སོང་། ཨ་ནི་ཁྱོད་རང་ཚོ་ནང་པ་ཐེག་ཆེན་དེ་ཚོ་ཁྲུས་བྱེད་ཀྱི་འདུག་བ་ཟེར། ད་དེ་ནི་ལྷག་པར་དུ་གསང་སྔགས་ནང་ལོགས་རྣམ་བྱང་གི་ཁྲུས་བྱེད། སྨེ་བརྩེགས་ཀྱི་ཁྲུས་བྱེད་ནི་ཁྲུས་མང་པོ་ཞིག་བྱེད་ཀྱི་འདུག་བ་ཟེར་དུས་དེ་ཁ་ཁ་རེད་ཟེར་ཏེ། ཆུ་རང་གི་དག་འགྲོ་བའི་རྒྱུ་མཚན་མ་རེད། ཐུགས་ཀྱི་སྨོན་ལམ་དང་དེ་ནི་སྔགས་ཀྱི་ནུས་པ་དང་སོགས་དེ་དེ་འདྲས་ཀྱི་མར་འགྲེལ་བཤད་ཡོད་ས་རེད་བ། འོ་དེ་འདྲས་ཅིག་ཡོང་བསྡད་ཀྱི་འདུག་དེ་ནི་འཕགས་པ་ཀླུའི་རྒྱལ་པོ་མ་འཁྲུགས་པས་ཞུས་པའི་གི་ཐེག་པ་ཆེན་པོའི་མདོ། འོ་ད་དེ་སྔ་དར་གྱི་སྔ་འགྱུར་རེད་འདུག་བ། འདི་ཕན་བདེ་ཡེ་ཤེས་སྡེ་དང་ཁོང་རྣམ་པའི་སྐབས་ལ་དེ་ནས་བསྒྱུར་བཞག་པ་རེད་འདུག་ད་དེ་གི་ཡེ་ཤེས་པ་དེ་ཚོ་ཅན་གྱི་མགོ་གླིང་མ་ལ་སོགས་པའི་གི་ཞུ་ཆེན་བརྒྱད་ཟེར་གྱི་ཡོང་གི་འདུག་མགོ་གླིང་མ་ཟེར་ཡ་ཅིག་ལོ་ཙཱ་བ་འདི་ནམ་རྒྱུན་ཡོངས་གྲགས་མ་ཡིན་པ་སྔ་དར་ལ་ལོ་ཙཱ་བ་བརྒྱ་རྩ་ཟེར་ཡ་ཅིག་བགྲངས་ཡོང་དུས་ད་འདི་ཚོ་བགྲང་དགོས་ཡོད་ས་རེད། དེ་མ་གཏོགས་དེའི་ལོ་ཙཱ་བ་ཆེ་འབྲིང་ཆུང་གསུམ་ཟེར་བཤད། དེ་གསུམ་གསུམ་གསུམ་བྱས་ཟེར་དུས་བཅུ་ཕྲག་གཅིག་གི་ནང་ལ་མདོ་རྫོགས་བསྡད་པའི་བཟོ་འདྲ་ཡོང་གི་ཡོད་རེད། དེ་ནི་ལོ་ཙཱ་བ་བརྒྱ་རྩ་ཟེར་དུས་འདི་ནས་ཡེ་ཤེས་པ་དང་ཞུ་དག་པ་དང་དེ་ཚོ་ལ་སོགས་པའི་ནང་ལ་ཕར་ཡོང་གི་ཡོད་ས་རེད། འོ་དེ་གི་ནང་ལོགས་ལ་དེ་ནས་ག་རེ་གསུང་ཡོང་གི་ཡོད་ཟེར་ན། རིའི་རྒྱལ་པོ། གངས་རིའི་རྒྱལ་པོ་དང་མཚོ་མ་དྲོས་པ་ཐམས་ཅད་དུ་ཡང་དེ་ནས་སྔོན་མ་མཐོང་མ་མཐོང་བའི་དེ་ནས་ཀྱི་དེ་ནས་ད་པའི་མེ་ཏོག་པུས་མོ་བསྣོལ་བ་ཙམ་དེ་འདྲའི་བབས་པ་རེད་ཟེར། ཨ་ནི་སངས་རྒྱས་ཀྱི་མཐུ་དང་ཀླུའི་རྒྱལ་པོ་མ་འཁྲུགས་པའི་གི་དང་དེ་བའི་རྒྱུད་ཀྱི་ཆོས་ཀྱི་རྣམ་གྲངས་དེ་ལ་དེ་ནས་མཆོད་པའི་ལས་ཀྱི་ཕྱིར་ལ་དེ་ནས་མཚོ་མ་དྲོས་པ་ལ་དེ་ནས་མེ་ཏོག་དང་ད་དེ་འདྲའི་གི་དཔེ་བརྒྱ་སྟོང་དུ་མའི་ཤིང་རྟའི་འཁོར་ལོ་སོགས་དེ་འདྲ་དཔག་ཏུ་མེད་པའི་གང་བར་གྱུར་པ་རེད་གསུངས། ད་དེ་བསམ་གྱིས་མི་ཁྱབ་པའི་ཕྱོགས་ནས་རེད་ད། དེ་ཐུན་མོང་སྣང་ངོ་ལ་དེ་འདྲ་ཆགས་ཡོང་གི་ཡོད་ཟེར་ཏེ་གསུང་གི་ཡོད་མ་རེད། རྨང་གཞི་དེ་ད་ཀླུའི་རྒྱལ་པོ་མ་འཁྲུགས་པའི་སྐོར་དེ་ཁ་སང་ཡང་དེ་གོང་དུ་ཅིག་ཞུས་ཚར་རེད། དེ་མདོ་དེ་སྐོར། མདོ་དེ་ན་སངས་རྒྱས་ཕེབས་པའི་སྐོར། ཨ་ནི་སངས་རྒྱས་ཀྱི་ཀླུའི་རྒྱལ་པོ་མ་འཁྲུགས་པས་ཞུས་པའི་གི་ཐེག་པ་ཆེན་པོ་མདོ་དེ་གསུངས་པའི་སྐོར། འོ་དེ་ཁ་སང་གོང་དུ་ཞུས་ཚར་བ། དེ་ནས་ད་མ་དྲོས་པ་འདི་དེ་ནས་བཀའ་འགྱུར། ད་དེ་ནས་ད་ལྟ་མཚོ་མ་ཕམ་ཡིན་ཟེར་ཏེ་ངོས་འཛིན་ཞུ་དགོས་དུས་འདི་ནས་ད་མ་རྒྱབ་རྟེན་འདྲ་བོ་གི་ཐོག་ནས་འོ་དེ་མ་གསལ་བཤད་འོ་དེ་འདྲ་ཞུ་བསྡད་པ་ཅིག་རེད། དཀོན་བརྩེགས་ཟེར་བ་རོ་འཕགས་པ་དཀོན་མཆོག་བརྩེགས་པ། ཆོས་ཀྱི་རྣམ་གྲངས་ལེའུ་1000་པ་ཟེར་ཏེ་ཆོས་འཁོར་གཞི་རྒྱ་ཆེན་པོ་ཅིག་རེད་བ། འོ་དེ་མ་སྔ་འགྱུར་གྱི་འགྱུར་བ་དེ་བོད་འདི་དཔེ་ཚིག་གི་འགྱུར་ནས་ཞུ་དག་བྱས་བཞག་པ། ད་དེ་གི་ནང་ལོགས་ལ་དེ་ནས་སྒོ་མཐའ་ཡས་པ་རྣམ་པར་སྦྱོང་བ་བསྟན་པ་ཞེས་བྱ་བའི་གི་དེ་ལེའུ་གཉིས་པའི་གི་ནང་ལོགས་ལ་དེ་ནས་ཡང་འདིའི་སྐོར་ཏོག་ཙམ་ཅིག་ཡང་མཐོང་བསྡད་ཀྱི་འདུག་དེ་ནས་ག་འདྲ་ཡོང་གི་འདུག་ཟེར་ན། ལྷ་འདི་དག་ནི་ཟེར་ད། རིའི་རྒྱལ་པོ་ཏི་སེ་ལ་གནས་པའི་གནས་ཤིང་ཆོས་སྨྲ་བ་དེ་དག་ལ་ཟེར་ད། ཨ་ནི་ཏི་སེ་ལ་བཞུགས་བསྡད་མཁན་ཆོས་སྨྲ་བ་དེ་དག་ཟེར་དུས་ད་ཆོས་སྨྲ་བ་ཟེར་དུས་དཔེ་ཡ་ཚད་མཐོན་པོ་འདྲ་བོ་སླེབས་ཚར་བ་རེད་བ། རང་ཆོས་དོན་དུ་བྱང་གོམས་འདྲིས་ཚང་མ་མཛད་པའི་གཞན་ལ་ཕར་ཆོས་གསལ་པོ་གཏོང་ཐུབ་མཁན་དེ་རེད་བ། ཅིག་ག་ར་ཅིག་ཕྱག་དབང་གནང་ཚེ་ཞེ་པོ་གནང་ཚེ་བཀའ་བསྒོ་གནང་ཚེ་དེ་འདྲ་ཟེར་གི་ཡོད་མ་རེད་བ། ཨོ་ད་དེ་འདྲས་མང་པོ་ཡོད་རེད། ཁོང་རྣམ་པ་མང་པོ་ཅིག་བཞུགས་བསྡད་ཡོད་རེད། ཨ་ནི་དེ་དག་ལ་མིག་རྣམ་པར་དག་པ་དང་རྣ་བ་རྣམ་པར་དག་པ་དང་སྣ་རྣམ་པར་དག་པ་དང་ལྕེ་རྣམ་པར་དག་པ་ལུས་ཡོངས་སུ་དག་པ་ཉེ་བར་སྒྲུབ་ཅིང་དུས་དུས་སུ་ཆོས་སྟོན་པ་རྣམ་པར་འབྱེད་པ་རྣམས་ལ། ངག་གི་ལས་འདྲི་ཞིང་རྒྱུན་ཆགས་པར་སྟོན་པ་ཞིག་ཏུ་གསུངས། དེ་ན་བཞུགས་བསྡད་མཁན་དེ་ཚོ་དཔེ་རྣམ་པར་དག་པ་རྐྱང་རྐྱང་བཞུགས་བསྡད་ཡོད་རེད་ཟེར་ཏེ་གཏོང་ཡོང་གི་འདུག་བ། ད་ནི་འདི་ཐེག་པ་ཆུང་ངུའི་སྐབས་སུ་ཡིན་ན་དགྲ་བཅོམ་པ་མང་པོ་ཅིག་བཞུགས་བསྡད་པའི་སྐབས་དང་དེ་འདྲའི་ཅིག་འདྲ་ཡོང་གི་འདུག་བ། ཨོ་དེ་འདྲ་ཅིག་གསུངས་ཡོང་གི་འདུག་དེ་ནས་ད་ཚད་གཞི་དེ་འདྲ་མང་པོ་ཅིག་གསུངས་ཡོང་གི་འདུག་འདིའི་ནང་ལོགས་ལ་དེ་ནས་མིའི་གནས་བཞི་པོ་རྣམས་ཀྱི་ད་གླེང་གཞི་གི་ཚད། ཨོ་གླེང་གཞི་གི་ཚད་དེ་ག་འདྲ་ཡིན་ཟེར་ཞེ་ན་ཟེར་ཡ་དྲི་བ་བཏང་ཡོང་ནས་དེ་ཐུབ་པ་ལས་བྱུང་བའི་ཤེས་རབ་ཀྱིས་སམ། ལྷའི་མིག་གིས་མཐོང་བར་གྱུར་པ་ཟེར། ད་དེ་ཁ་སང་དག་པ་གི་ནང་ལོགས་ལ་ཡང་དང་དྲན་པ་ཉེར་བཞག་དེ་ཚོ་ནང་སྐད་ཆ་དེ་ཡོང་གི་འདུག་བ། ཐོས་པ་ལས་ཟེར་དུས་རྒྱང་རིང་པོ་ཅན་གྱི་གོ་བདེ་བའི་སྐད་ཆ། ཡང་མིན་ན་ལྷའི་མིག་གིས་མངོན་ཤེས་ཀྱི་ཐོག་ནས་མ་དེ་འདྲ་ཅིག་མཐོང་བསྡད་པ་ཟེར་གྱི་འདུག་དེ་སྔོན་མ་ཁོང་རྣམ་པ་གི་འདིའི་ཚད་དང་ཚད་གཞི་མང་པོ་ཅིག་གསུངས་ཡོང་བ་འདི། ཕྱོགས་གཉིས་ནས་དེ་གསུངས་ཡོང་གི་འདུག་བ། ཕྱོགས་གཅིག་ནས་ཐུབ་པའི་ཤེས་རབ་ལས་བྱུང་སོང་བ་ཡིན་ཟེར་ཅིག་དངོས་སུ་ཁོ་རང་ཕྱིན་པ་མེད་ཟེར་ཅིག་སྐད་ཆ་དེ་ནས་ཡོང་གི། གཅིག་འདི་ལྷའི་མིག་གིས་མཐོང་བ་མངོན་ཤེས་ཅན་དེ་འདྲ་གི་གཟིགས་པ། དེ་གཉིས་ལ་གཞི་བཞག་པ་ཡིན་ཟེར་ཅིག་ཡོང་གི་ཡོད་ས་རེད། ད་ལྟ་ང་ཚོ་འདི་མ་གོ་བ་བླངས་པ་ཡིན་ན། ཁོང་རྣམ་པ་ང་དངོས་སུ་སོང་བ་ཡིན་ཟེར་དེ་མིན་པ། འོ་ནི་དེ་འདྲ་གོ་མྱོང་ཟེར་དེ་འདྲ་གསུང་གི་འདུག་ཟེར་ཅིག་འོ་འཛམ་བུ་གླིང་གི་ཚད་དེ་དཔག་ཚད་7000་ཡོད། བ་ལང་སྤྱོད་ཀྱི་དེ་ནི་དཔག་ཚད་8000་རེད། ཤར་ལུས་འཕགས་པོའི་དཔག་ཚད་དེ་9000་ཡིན་ནོ། བྱང་གི་སྒྲ་མི་སྙན་ནི་དཔག་ཚད་10000་ཡིན། ད་གླིང་རྣམས་གང་དང་གང་གི་དེ་ནས་དེ་ལ་དེ་ལ་གནས་བསྡད་མཁན་གྱི་མི་དེ་ཚོ་ཡིན་ན་གདོང་གི་དབྱིབས་ཀྱང་དེ་ནས་དེ་དང་དེ་འདྲ་བ་དེ་འདྲ་ཡོད་རེད་ཟེར། འོ་དེ་འདྲ་ལབ་གི་སུ་ཡོད་རེད། དེ་ལ་ད་ཤིང་རྟ་ཤ་ཀ་ཏ་དང་མཚུངས་པ་ནི་འཛམ་བུ་གླིང་སྟེ་ཟེར། ད་དེ་འདུག་བ། འཛམ་བུ་གླིང་དེ་ད་དེ་ཤིང་རྟའི་དབྱིབས་ཡིན་གསུངས་རེད་བ། ད་དེ་ཤིང་རྟ་དེ་ག་འདྲ་ཅིག་ལ་ངོས་བཟུང་དགོས་རེད་ཟེར། ད་སླེབས་ཡོང་དུས་ད་ང་ཚོ་སྔོན་མ་བོད་ལ་རྟ་གི་དྲུད་འགྲོ་ཡ་ཅིག་ཡོད་རེད་བ། ཐེར་ཀེ་ཟེར་ཡ་ཅིག་ད་ཐེར་ཀེ་ཟེར་ཡ་དེ་སོག་པོའི་སྐད་རེད་ཟེར་གི་འདུག་བ། དེ་ནས་ང་ཚོ་ཤིང་རྟ་ཟེར་ཡ་དེ་ད་བོད་ཀྱི་དཔེ་ཆའི་ནང་ལོགས་ལ་དཔེ་མང་ཐག་ཆོད་ཡོད་རེད་བ། གཅིག་གཅིག་ཤིང་རྟའི་སྲོལ་འབྱེད་ཡིན། གཉིས་གཉིས་ཤིང་རྟའི་སྲོལ་འབྱེད་ཡིན་འདྲ་བོ་ཅིག་ལབ་ཡོང་གི་ཡོད་རེད་བ། ཤིང་གི་རྟ་བཟོ་མཁན་གྱི་ད་སྲོལ་འབྱེད་མཁན་འདྲ་བོ་ཡིན་ཟེར། ཁ་ཐུག་གོ་བ་བླངས་ན་དེ་ཤིང་གི་རྟ་ཅིག་བཟོ་ཡོད་ས་རེད་བསམ་བསམ་ཅིག་ཡོང་བསྡད་ཀྱི་ཡོད་རེད་བ། ཤིང་རྟའི་སྲོལ་འབྱེད་གཅིག་གཅིག་ཡིན་ཟེར་དུས་ད་དེ་ནས་ཡང་དངོས་སུ་ཡང་རིམ་པས་རིམ་པས་ཀྱི་སླེབས་སོང་དུས་ད་ཤིང་རྟ་ཟེར་ཡ་གི་དེ་ འཁོར་ལོ་དེ་ལ་གོ་འགྲོ་ས་ཡོད་པ། དེ་ནས་ང་ཚོ་དེ་ཤིང་རྟ་དེ་ཐ་སྙད་ཞེ་པོ་ཅིག་བརྩི་དེ་རེད། དབུ་མ་འཇུག་པའི་ནང་རྣམ་བདུན་ཤིང་རྟའི་རིགས་པ་ཟེར་དུས་རེད་པ། ཨོ་དེ་རེད། ད་འདི་ཡིན་དུས་སྐབས་དེ་དུས་ཀྱི་ད་འཁོར་ལོ་འདྲ་བོ་ཅིག་དེང་དུས་འདྲ་བོ་བྱས་ན་ཅིག་འཕྲུལ་འཁོར་འདྲ་བོ་ཅིག་རེད་པ། མོ་ཊ་གི་ཚུལ་འདྲ་བོ་ཅིག་ཨོ་ཤིང་རྟ་དེ་ཤིང་རྟ་དེ་ག་འདྲ་ཅིག་རེད་ཟེར་དུས་ཤ་ཀ་ཏྲ་ཟེར་ཡ་དེ་རེད། རྒྱ་གར་གྱི་ད་དེང་སང་རྒྱ་གར་གྱི་གནའ་རྫས་དང་དེ་འདྲའི་ནང་ལོགས་ལ་ཤིང་རྟ་ཅིག་འདུག་ཨོ་དེ་འདྲ་ཅིག་གོ་ས་རེད། མང་གྲུ་གསུམ་པ་འདྲ་ཞིག་ཡོད་མཁན། ཨོ་འཛམ་བུ་གླིང་གི་དེ། དེ་འདྲ་ཅིག་ང་ཚོ་བརྟག་དཔྱད་བྱས་ན་དེ་ཤིང་རྟ་དེ་ག་འདྲས་ཟེར་གྱི་ཡོད་ས་རེད། སྔོན་མ་རྒྱ་གར་གྱི་ཨོ་དེ་འདྲས་ཅིག་ཧ་གོ་ཡ་ཕན་ཐོགས་ཡོད་ས་རེད་བསམ་གྱི་འདུག་དེ་དང་འདྲ་བར་འཛམ་བུ་གླིང་གི་མི་རྣམས་ཀྱིས་དེ་གཞན་གྱི་རང་བཞིན་ནི་གྲུ་གསུམ་པ་ཡིན་ནོ་ཟེར། འཛམ་གླིང་གི་མི་དེ་ཚོ་གདོང་གི་དབྱིབས་དེ་གྲུ་གསུམ་པའི་བཟོ་འདྲ་ཡོང་གི་ཡོད་རེད། ད་གཙོ་བོ་འདི་སྐབས་སུ་ཡང་ཨོ་རྒྱ་གར་ལ་གོ་དགོས་ཀྱི་ཡོད་ས་རེད། དེ་ང་ཚོ་འདི་མདོ་དེ་ཚོ་ནང་ལ་གསུངས་ཡོང་མཁན་ཕྱི་རོལ་པ་ཡིན་ན་འདྲ། ནང་པའི་མདོ་དེ་ཚོ་ནང་ལ་འཛམ་བུ་གླིང་ག་ཚད་དང་ག་ཚད་བཤད་པ་ཡིན་ན་རྩ་བའི་གི་གོ་ས་དེ་རྒྱ་གར་རང་ལ་གོ་དགོས་ཡོད་ས་རེད། ད་དེ་ནི་འཛམ་བུ་གླིང་འདི་ཆེ་རུ་ཆེ་རུ་ཆེ་རུ་ཕྱིན་ནས། དེ་ནས་འཛམ་གླིང་ཆུང་ངུ་འཛམ་གླིང་འབྲིང་འཛམ་གླིང་ཆེན་པོ་ཟེར་ཡ་འདྲ་བོ་ཅིག་ཆགས་ཡོང་གི་རེད་བ། ད་དེང་སང་བྱས་ན་གོ་ལ་ཧྲིལ་པོ་ལ་འཛམ་གླིང་ལབ་བསྡད་ཀྱི་རེད་བ། ང་ཚོ་བོད་ཀྱི་དེ་རྒྱ་སྐད་ནང་ལོགས་ལ་世界ཟེར་དེ་ང་ཚོ་དེ་འཛམ་གླིང་ལ་གོ་བསྡད་ཀྱི་རེད་བ། དངོས་སུ་བྱས་ན་འཛམ་གླིང་གི་ཐ་སྙད་དེ་རྒྱ་གར་གྱི་རང་གི་ཐ་སྙད་རྙིང་པ་ཅིག་ཡིན་པ། ང་ཚོ་བོད་ཀྱི་ཡི་གེ་ཡིན་ན་འདྲ་ག་འདྲ་ཅིག་གི་ནང་ལ་འཛམ་གླིང་ཟེར་བེད་སྤྱོད་བཏང་ཡོད་ན་སྔ་མོ་གི་ཡིག་ཆ་ཅིག་གི་ནང་ལོགས་ལ་དེ་རྒྱབ་ལྗོངས་འདྲ་བོ་དེ་ཕར་ཕྱོགས་ནས་ཐ་སྙད་ཅིག་ཚུར་འཁུར་ཡོང་པ། འོ་ད་དེ་འདྲའི་འདྲ་བོ་ཅིག་ཆགས་ཡོད་ས་རེད། ད་དེ་ཞོར་ནས་འཕྲོས་སོང་རེད་པ། ཡང་མདོ་དེ་ཉིད་ལས་དེ་ནས་ག་རེ་གསུངས་པ་རེད་ཟེར་ན་འཛམ་བུ་གླིང་ལས་ས་རིང་དུ་འདས་ནས། དེ་ནས་བྱང་ཕྱོགས་ཀྱི་ཆར་གྱུར་པ་ལ་རིའི་རིགས་སམ་ཆུའི་རིགས་སམ་ཡུལ་གྱི་རིགས་སམ་གླིང་གི་རིགས་རྣམས་ཇི་ལྟ་བུ་ཞིག་ཞེ་ན་ཟེར་ད་དེ་དྲི་བ་བཏང་གི་འདུག་བ། འཛམ་བུ་གླིང་ལས་ཕར་རིང་དུ་གྱུར་པ་ཟེར་དུས་ད་འཛམ་བུ་གླིང་དེ་རྒྱ་གར་རང་ཡིན་པ་འདི་ན་གསལ་པོ་ཞེ་པོ་ཅིག་ད་དེའི་ཐུབ་པ་ལས་བྱུང་བའི་ཤེས་རབ་ཀྱིས་སམ་ཟེར་ད་ལྷའི་མིག་གིས་མཐོང་བར་གྱུར་པ་ཟེར་ད། དེ་ག་རེ་ཡོད་རེད་ཟེར་ན་བྱང་ཕྱོགས་ཀྱི་ནང་ལ་དེ་ནི་ཉ་ཞེས་བྱ་བའི་ཡུལ་ཡོད་རེད། དེ་ནས་ཡུལ་གཉིས་པ་པུ་ལིན་ཟེར་ཡ་པུ་ལིན་ཐོ་ཟེར་ཡ་དེ་རྒྱ་གར་ཉེ་འཁོར་རེད་དོ། ཡུལ་གསུམ་པ་པ་བུ་དེ། ཨ་ནི་ཡུལ་བཞི་པ་དེ་སུ་ཐ་ལེ། ཡུལ་ལྔ་པ་དེ་དར་མདོ། ཡུལ་དྲུག་པ་དེ་དེ་རེད་ད། སྒྲ་མི་སྙན་ས། འོ་དེ་སྒྲ་མི་སྙན་དེ་རྒྱ་གར་བྱང་ཕྱོགས་རེད་དོ། ཀུ་རུ་ཟེར་ཡ་དེ་ལུང་པ་དེ་རེད་དོ། དེ་ནས་ཡུལ་བདུན་པ་དེ་བཟང་པོ། ཨ་ནི་ཡུལ་བརྒྱད་པ་དེ་གན་དྷ་ར་ཟེར། གན་དྷ་ར་ཟེར་དེ་རེད་བ། དྲི་ཟའི་ཡུལ། ད་ལྟ་བར་དེ་འདྲ་ཆགས་བསྡད་ཡོད་རེད་བ། པ་ཀི་སི་ཐན་དང་དེ་ཚོ་གི་ས་འབྲེལ་ཆགས་བསྡད་རེད་བ། ཅན་ད་ལོ་ཟེར་གི་འདུག་བ་རྒྱ་སྐད་ལ། ཨོ་གན་དྷ་ར་ཟེར་འདུག་དེ་ནི་ནང་པ་གི་བཟོ་རྩལ་ཡག་ཤོས་འདྲ་བོ་དེ་གན་དྷ་རའི་བཟོ་རྩལ། ད་ལྟ་ང་ཚོ་ལོ་རྒྱུས་བལྟས་ཡོང་དུས་གནའ་རྫས་ལ་བལྟ་ཡོང་དུས་སྟོན་པའི་སྐུ་བརྙན་ཐོག་མ་འདྲ་བོ་དེ་དེ་ནི་གན་དྷ་ར་ལ་བཞེངས་པ་རེད་ཟེར་ཡོང་གི་འདུག་དེ་རྒྱ་གར་ནུབ་བྱང་ཕྱོགས་དེ་ན་རེད་འདུག་བ། འདི་སྐབས་འདི་ན་གོ་བ་བླངས་ན་དེ་ནི་རྒྱ་གར་རང་ལས་འཛམ་ཨོ་ས་ཆ་ཡིན་ཟེར་དེ་ནས་ར་སྤྲད་ཀྱི་འདུག་ཀ་ཤ་ཞེས་བྱ་བའི་ཡུལ་དང་། བེ་ཁི་ལི་གོ་དང་པི་ནི་ཀ་དང་། མ་གི་ཤི་ཀ་དང་རྒྱ་ནག་དང་རྒྱ་ནག་གཞན་དང་ཁ་ར་དང་བྷ་ར་ར་དང་ཀུ་ཊ་དང་ཟེར་འདུག་ཀུ་ཊ་ཀ་དང་ཀམ་པུ་ཛི་དང་ཟེར་ཏེ་འཛམ་བུ་གླིང་ལ་དཔེ་ཐག་རིང་སུ་གྱུར་སོང་། ད་ཀམ་པུ་ཛི་དེ་དེང་སང་ང་ཚོ་གོ་བ་ལེན་ཆོག་ཆོག་རེད། ཇམ་བུ་ཏྲི་ཟེར་ཡ་རྒྱ་སྐད་ལ་ཇམ་བུ་ཏྲི། ཡང་རྒྱ་གར་དང་དེ་ཚོ་ཀམ་བོ་ཌི་ཡ་ཟེར་ལབ་འདུག་ཡི་གེ་རྙིང་པའི་ནང་ཀམ་བོ་ཛི་ཟེར་དེ་ག་རང་རེད་བ། འོ་དེ་རྒྱ་གར་ཉེ་འཁོར་ལ་དེ་ཚོ་རེད། འཛམ་བུ་གླིང་གི་ཉེ་འཁོར་ལ་རྒྱལ་ཁབ་དེ་ཡོད་ཟེར་ལབ་ཡོང་གི་འདུག་འོ་དེ་དག་ནི་འཛམ་བུ་གླིང་དུ་གཏོགས་པ་མ་ཡིན་པར། འོ་ད་དེ་ཉེ་འཁོར་དུ་ཡོད་པ་དེ་འདྲ་ཅིག་ད་གསལ་པོ་ཞིག་བསྟན་ཡོང་དུས། དེ་ནི་ང་ཚོ་འཛམ་བུ་གླིང་གི་སྐབས་དེ་དུས་རེད་བ། ཀུན་གཟིགས་དེ་ཚོ་ཡི་གེ་ལ་ཕབ་བསྡད་པའི་སྐབས་དེ་དུས། ཨ་ནི་འཛམ་བུ་གླིང་འདི་གོ་བ་ག་འདྲ་ཅིག་ལེན་གྱི་འདུག་ཨ་ནི་འདི་ཉེ་འཁོར་ལ་རྒྱལ་ཁབ་དེ་ཚོ་ག་འདྲ་རེད་ཤག་ད་ལྟ་གི་ས་ཁྲའི་ཐོག་ནས་བལྟས་ན་ཁྲ་ཅིག་སྦྱར་བ་ཡིན་ན། ས་ཁམས་དེ་ཚོ་ལ་དཔེ་ཁ་གསལ་པོ་ཅིག་གོ་བ་ལེན་ཐུབ་པ་ཡག་པོ་ཡོང་ས་རེད་བ། དེ་མ་གཏོགས་ད་ལྟའི་བསམ་བློ་ང་ཚོའི་ད་ལྟའི་མི་གི་དང་ད་ལྟའི་དུས་རབས་བསམ་བློ་བཏང་སྟངས་བྱས་འཛམ་གླིང་ཟེར་ན་གོ་ལ་ཧྲིལ་པོ་ཆ་ཚང་ཡིན་ཟེར་ལབ་ན་ནི་སྐུ་ལས་ཁག་པོ་ཞེ་པོ་ཅིག་མ་ར་འཕྲོད་ཀྱི་མེད་པ། འོ་དེ་འདྲས་ཅིག་ཆགས་འདུག་མེད་འགྲོ་བསམ་པ་རེད། དེ་ནས་ཀུན་གཟིགས་ནང་ལོགས་འཕགས་པ་ས་བཅུ་པ། ས་བཅུ་པ་ཆོས་ཀྱི་སྤྲིན་ཞེས་བྱ་བའི་ད་དེ་མ་འགྲེལ་བ་ཞིག་འདུག་ད་དེ་ཡང་དེ་རེད། སྔ་དར་གྱི་འགྱུར་རེད་འདུག་བན་དེ་ཡེ་ཤེས་སྡེ་གིས་བསྒྱུར་བཞག་པ། འོ་གཏན་ལ་ཕབ་པ། ད་དེའི་ནང་ལོགས་ལ་ད་ཡང་དེ་འདྲས་གསུངས་ཡོང་གི་འདུག་རིགས་ཀྱི་སྐོར་དེ་འདྲས་གསུངས་ཡོང་གི་འདུག་ཀྱེ་རྒྱལ་བའི་སྲས། བྱང་ཆུབ་སེམས་དཔའི་ས་བཅུ་པོ་དེ་དག་ནི། དེ་ནི་སངས་རྒྱས་ཀྱི་ཡེ་ཤེས་ལ་བརྟེན་ནས་ཡོད་པར་འགྱུར་ཏེ། བྱང་ཆུབ་སེམས་དཔའི་ས་བཅུ་པ་དེ་དག་འདི་ཚོ་བསམ་གྱིས་མི་ཁྱབ་པའི་རྐྱང་རྐྱང་རེད་བ། དེ་ང་ཚོ་ས་བཅུ་པ་ཟེར་དུས་ཡང་མིག་གིས་མཐོང་རྒྱུ་ཡོད་པ་དེ་འདྲས་ཅིག་མ་རེད་བ། ཐུན་མོང་གི་སངས་རྒྱས་ཡེ་ཤེས་ཀྱི་ངོས་ནས་དེ་ནི་རིམ་པ་ཆགས་བསྡད་རེད། རྣམ་ཤེས་ཀྱི་ངོས་ནས་རིམ་པ་འདྲ་བོ་དེ་མཐོང་ཐུབ་ཀྱི་མ་རེད་བ། ད་ཀྱེ་རྒྱལ་བའི་སྲས་འདི་ལྟ་སྟེ་དཔེ་བཞག་ན། ད་དཔེར་ན་ས་ཆེན་པོ་འདི་ལ་བརྟེན་ནས་ད། རིའི་རྒྱལ་པོ་ཆེན་པོ་བཅུ་ཡོད་པར་གྱུར་པ་འདི་ལྟ་སྟེ་གསུངས་པ་རེད། ད་དེ་སྐབས་དེ་དུས་ཟེར་དུས་རྩ་བའི་ས་ཆེན་པོ་དེ་རྒྱ་གར་ལ་གོ་གི་ཡོད་ཀྱི་རེད་བ་དེ། འོ་ད་དེ་ལ་བརྟེན་ནས་དེའི་སྒང་ལ་ཡང་རི་ཆེན་པོ་10་ཡོད་རེད་ཟེར་དེ་དྲངས་ཡོང་ས་རེད། དེ་ང་ཚོ་ཧ་གོ་དགོས་ཀྱི་འདུག་རིའི་རྒྱལ་པོ་ཆེན་པོ་གངས་རི་དང་། དེ་ནས་སྤོས་ངད་ལྡང་དང་རྣམ་པར་བདེ་དང་དྲང་སྲོང་རི་དང་གཉའ་ཤིང་འཛིན་དང་རྟ་རྣ་རི་དང་མུ་ཁྱུད་འཛིན་དང་འདི་རྣམས་ཀྱི་གསེར་རི་བྲིས་ཡོད། དེ་ནས་ཁོར་ཡུག་དང་ཏོག་ཅན་དང་རིའི་རྒྱལ་པོ་ཆེན་པོ་རི་རབ་པོ། འོ་དེ་རིའི་རྒྱལ་པོ་10་ཅིག་དྲངས་ཀྱི་འདུག་བ། ད་ས་ཆེན་དེ་སྒང་རིའི་རྒྱལ་པོ་10་ཡོད་རེད་གསུངས། ད་འདི་ཚོ་ཅིག་ངོས་བཟུང་བ་ཡིན་ན། རྒྱ་གར་གྱི་ཉེ་འཁོར་འདྲ་བོ་ཅིག་ལ་ངོས་བཟུང་ཡ་རེད་པ་མ་གཏོགས། དེ་ནས་ད་ལྟ་གོ་ལ་ཧྲིལ་པོ་འདི་ཆ་ཚང་གང་ཕར་བཀབ་ནས་ངོས་ཟིན་གྱི་ཡིན་ཟེར་ལབ་ན་དེ་ཡོང་གི་ཡོད་མ་རེད། དེ་དཔེ་ཆ་འདི་གི་རྒྱབ་ལྗོངས་བསམ་བློ་བཏང་དགོས་ཀྱི་རེད་པ། དེའི་ནང་ལོགས་ལ་ཀྱེ་རྒྱལ་བའི་སྲས་འདི་ལྟ་སྟེ་ཟེར། དཔེར་ན་རིའི་རྒྱལ་པོ་ ཆེན་པོ་གངས་རི་ནི་སྨན་རྣམ་པ་ཐམས་ཅད་ཀྱི་འབྱུང་གནས་ཡིན་ཏེ། སྨན་གྱི་རྣམ་པ་ཐམས་ཅད་བླངས་པས་ཐུག་པ་མེད་པར་ཐུག་པ་མེད་དོ། འོ་དེ་དཔེ་བཞག་བཞག་དོ། དཔེ་དྲངས་ནས། ཀྱེ་རྒྱལ་བའི་སྲས་དེ་བཞིན་དུ་བྱང་ཆུབ་སེམས་དཔའ་རབ་ཏུ་དགའ་བ་ལ་གནས་པའི། རི་བཅུ་དེ་ས་བཅུ་གི་ཡོན་ཏན་དང་སྦྱར་ནས་རི་དེ་ལ་དེ་ལ་ཡོན་ཏན་དེ་ཡོད་རེད། འོ་དེ་ནས་བྱང་ཆུབ་སེམས་དཔའི་ས་དེ་ལ་དེ་ལ་ཡོན་ཏན་དེ་ཡོད་རེད་དེ་གསུངས་ཡོང་གི་འདུག་ད་བྱང་ཆུབ་སེམས་དཔའ་ས་རབ་ཏུ་དགའ་བར་གནས་པའི་བྱང་ཆུབ་སེམས་དཔའི་དེ་ཤེས་པའི་ཟེར་བ་རེད། ད་དེ་ཤེས་ཡོན་ཟེར་བ་རེད། འོ་དེ་མ་ཅིག་གསུངས་ཡོང་དུས་འདིའི་སྐབས་ལ་ག་འདྲས་གསུངས་ཡོང་གི་འདུག་དེ་ང་ཚོ་གོ་བརྡ་འཕྲོད་ན་ཡག་པོ་ཡོད་ས་རེད་བ། འཇིག་རྟེན་པའི་སྙན་ངག་དང་ཟེར། འཇིག་རྟེན་ཐུན་མོང་པའི་སྙན་ངག་རེད་བ། ཨ་ནི་བསྟན་བཅོས་དང་ཟེར་དེ། དེ་ནས་གསང་སྔགས་དང་ཟེར། འདིའི་སྐབས་ཀྱི་གསང་སྔགས་དེ་དེ་རེད། ད་རྒྱ་གར་ཐུན་མོང་དུ་གྲགས་པའི་གསང་སྔགས། ང་ཚོ་འདུལ་བའི་ནང་ལ་ཡོད་པའི་གསང་སྔགས་དེ་རེད། ད་ལྟ་ང་ཚོ་ནང་པ་སྤྱོད་པའི་གསང་སྔགས་དེ་མ་རེད། དེ་སྐབས་དེ་དུས་ཀྱི་ཕྱི་རོལ་པའི་དེ་གསང་སྔགས་ཟེར་དེ་རེད། རིག་པ་ཐམས་ཅད་ཀྱི་འབྱུང་གནས་ཡིན་ཏེ་ཟེར། བྱང་ཆུབ་སེམས་དཔའ་ས་དང་པོ་ཐོབ་བསྡད་མཁན་དེ་འདྲ་ད་ཁོང་རིག་གནས་ཐམས་ཅད་མཁྱེན་གྱི་ཡོད་རེད་ཟེར། མཁྱེན་པ་ཅན་ཅི་རེད་ཟེར་ན་འཇིག་རྟེན་པའི་སྙན་ངག་དེ་ཚོ་མཁྱེན་གྱི་ཡོད་རེད། བསྟན་བཅོས་ཡང་མཁྱེན་གྱི་ཡོད་རེད། གསང་སྔགས་དང་དེ་ནས་རིག་པ་ཐམས་ཅད་འདོམས་པས་འོ་ཐུག་པར་འགྱུར་བ་མེད་དོ་ཟེར། བྱང་ཆུབ་སེམས་དཔའ་ལ་དེ་འདྲའི་ས་དང་པོ་ལ་དེ་འདྲའི་གི་ད་མཁྱེན་རླབས་འདྲ་བོ་ཡོད་རེད་གསུངས་ཏེ། ཚད་འདྲ་བོ་བརྒྱབ་ས་དེ་རྒྱ་གར་གྱི་རིག་གནས་རྒྱབ་ལྗོངས་བྱས་ནས་ཚད་བརྒྱབ་ཡོང་གི་འདུག་བ། འོ་དེ་རེད། དེ་ང་ཚོ་གོ་བ་ཡག་པོ་ཅིག་ལེན་དགོས་པ་རེད། ད་དེ་རིགས་ལམ་འདྲ་བོ་བྱས་ན་ཞིང་མཆོག་གི་རིགས་ལམ་རེད་ད། ད་ལྟ་ང་ཚོ་རིགས་ལམ་གཞན་དག་དེ་ཚོ་མ་རེད། ད་རིའི་རྒྱལ་པོ་རི་རབ་འདི། དངོས་རིན་པོ་ཆེ་འབའ་ཞིག་ཡིན་ཞིང་། འདི་ནི་ལྷ་ཀླུ་རྫུ་འཕྲུལ་ཆེན་པོ་དང་ལྡན་པ་རྣམས་ཀྱི་འབྱུང་གནས་ཡིན་ཏེ། ལྷ་ཀླུ་རྫུ་འཕྲུལ་ཆེན་པོ་དང་ལྡན་པ་བགྲངས་པས་ཐུག་པར་འགྱུར་བ་མེད་དོ་གསུངས་ནས། ད་རི་རབ་དེ་ལ་ལྷ་ཀླུ་རྫུ་འཕྲུལ་ཅན་དེ་འདྲ་མང་པོ་གནས་བསྡད་ཀྱི་ཡོད་རེད། འོ་དེ་ཡོང་གི་འདུག་འོ་དེ་རེད། ད་དེ་རིན་པོ་ཆེ་འབའ་ཞིག་པ་ཟེར་ཡ་ཅིག་ཡོང་གི་འདུག་འདིའི་ནང་ལོགས་ལ། ད་དེ་ཐུན་མོང་མ་ཡིན་པའི་སྣང་ངོ་རེད་མ་གཏོགས་ཐུན་མོང་གི་སྣང་ངོ་ལ་དེ་རང་མཚན་པ་ཅིག་ཡིན་དགོས་པའི་རྒྱུ་མཚན་འདྲ་བོ་རྩ་བ་ནས་ཆགས་ཀྱི་ཡོད་མ་རེད། ད་ལྟ་ཆུ་ཀླུང་དེ་ཚོ་ནང་གསེར་གྱི་བྱེ་མ་དངུལ་གྱི་བྱེ་མ་ཟེར་གསུངས་པ་རེད་མ་གཏོགས་ངོ་བོ་འདྲ་བོ་དེ་ལྟར་འདྲ་སོང་ལ་མ་གཏོགས་དེ་དཔེ་རང་མཚན་པ་དེ་འདྲ་ཅིག་འབབ་འགྲོ་གི་ཡོད་ཟེར་དེ་མ་རེད་བ། འོ་དེ་འདྲའི་འདྲ་བོ་ཅིག་གོ་བ་ལེན་དགོས་ཀྱི་འདུག་བསམ་གྱི་ཡོད། ད་དེ་ནས་སངས་རྒྱས་ཕལ་པོ་ཆེ་གི་ནང་ལོགས་ལ་ཡང་དེ་སྐོར་དུ་ཡོང་བསྡད་ཀྱི་འདུག་འོ་སངས་རྒྱས་ཕལ་པོ་ཆེ། ད་མདོ་གི་ལེའུ་33པ་དེ་རེད། 33པའི་ནང་ཚན་གྱི་ཏིང་ངེ་འཛིན་བཅུ་གི་ལེའུ་ཟེར་ས་དེའི་ནང་ལོགས་ལ་དེ་ནས་ཏིང་ངེ་འཛིན་སོ་སོ་ལ་དཔེར་མཛད་ད་དེ་གསུངས་ཡོང་གི་ཡོད་རེད། ཆོས་ཀྱི་རྣམ་གཞག་དེ། ད་དེའི་ནང་ལོགས་ལ་འདི་ལྟ་སྟེ་གསུངས། དེ་ནས་ཀླུའི་རྒྱལ་པོ་མ་དྲོས་པའི་གི་གནས་ནས་དེ་ནས་ཆུ་ཀླུང་ཆེན་པོ་མ་འདྲེས་པ་རྙོག་པ་མེད་པ་གཙང་མ་རེད་བ། དྭངས་པ་འོད་གསལ་བ་དྲི་མ་མེད་པ། དག་པ་ནམ་མཁའ་ལྟ་བུ་དྲི་མ་དང་བྲལ་བ་ཞིག་འབབ་ཀྱི་རེད། ད་དཔེ་ཆུ་གཙང་མ་ཞིག་དེ་ནས་རྒྱ་གར་བོད་པའི་ཚ་བའི་ལུང་པར་ཆུ་ཉོག་ཉོག་རེད་བ། དེ་ནས་བོད་ཡིག་ཆུ་དེ་ཚོ་དཔེ་གཙང་མ་ཡོད་རེད་བ། འདབ་དྲུག་ཐིབས་སོང་བ། ཞེ་བོ་ཅིག་དཔལ་ལྡན་ཨ་ཏི་ཤ་མངའ་རིས་ལ་ཕེབས་དུས་ཧ་ད་ཁྱོད་ཚོ་བོད་དུ་ཆུ་གཅིག་པུ་འཚོ་ས་བཞག་ན་འགྲིག་ས་རེད། ཆུ་གཙང་མ་ཡག་པོ་འདི་འདྲ་འདུག་གསུང་བ་རེད་ཟེར་གྱི་འདུག་ད་འདི་ཚོ་གོ་མཐོང་འདྲ་བོ་གཅིག་ལ་བབས་ཡོད་ས་རེད་བ། འོ་དེ་དག་ཀྱང་ད་གཅིག་དང་གཉིས་དང་གསུམ་དང་བཞིའི་སྒོ་ནས་དེ་ནས་ཆུ་ཁ་བཞིའི་སྒོ་ནས་འབབ་ཀྱི་ཡོད་རེད་ཟེར་ཏེ། འདི་ལྟར་ཆུ་ཀླུང་ཆེན་པོ་གང་ག་ནས་དེ་ནས་གླང་པོ་ཁ་ནས་འབབ་བོ་ཟེར་ནས་ཁ་འབབ་སྐད་ཆ་དེ་དེ་ཚོ་ནང་ལ་མཐོང་ཡོང་གི་འདུག་ཁ་ནས་འབབ་ཟེར་ཡ་དེ་སྲོག་ཆགས་ཀྱི་རྣམ་པ་ཅན་ཅིག་ཆུ་ཀླུང་ཆེན་པོ་སི་ཏཱ་ནས་དེ་ནས་སེང་གེ་ཁ་ལས་འབབ་བོ་ཟེར། ད་ཆུ་ཀླུང་ཆེན་པོ་སིནྡྷུ་ནས་གླང་གི་ཁ་ནས་འབབ་བོ་ཟེར་ཏེ། འདི་ན་གླང་ཟེར་ཡོང་གི་འདུག་ཁ་ཤས་ན་ཆུ་མཆོག་ཟེར་ཡོང་གི་འདུག་སྤྱིར་བཏང་གི་ད་གླང་ཕལ་པ་འདྲ་བོ། ད་ཆུ་ཀླུང་ཆེན་པོ་འབབ་ཆུ་ནས་རྟའི་ཁ་ནས་འབབ་བོ་ཟེར་ཏེ་རྟ་སྐད་ཆ་དེ་ཡོང་གི་འདུག་བ། དེ་དག་དེ་ལྟར་ཕྱོགས་བཞིའི་ཁ་ནས་འབབ་སྟེ་ཟེར། ད་ཕྱོགས་བཞི་ནས་འབབ་འགྲོ་གི་ཡོད་རེད། མཚོ་མ་དྲོས་པའི་གི་ཕྱོགས་བཞི་ནས་ཆུ་ཀླུང་གང་ག་གི་དོང་ན་དེ་ནས་དངུལ་གྱི་བྱེ་མ་འདྲེན་ཞིང་འབབ། དངུལ་གྱི་བྱེ་མ་ལ་གནས་སོ། ཆུ་ཀླུང་སི་ཏཱ་ནས་དོང་ནས་འབབ་སྟེ་ཟེར། ཡ་དོང་གཅིག་ནས་ཡར་དོང་ནས་རྡོ་རྗེའི་བྱེ་མ་འདྲེན་ཞིང་འབབ་སྟེ་རྡོ་རྗེའི་བྱེ་མ་ལ་གནས་སོ། ཆུ་ཀླུང་ཆེན་པོ་སིནྡྷུ་ནས་དོང་ནས་དེ་ནས་གསེར་གྱི་བྱེ་མ་འདྲེན་ཞིང་འབབ་སྟེ་གསེར་གྱི་བྱེ་མ་ལ་གནས་སོ་ཟེར། ད་དེ་ཚོ་ཆུ་རྒྱུན་དེ་ཚོ་ལ་གསེར་ཡོད་རེད་བ། འོ་དེ་བསྟན་པ་རེད་བ། དེ་ནས་ཆུ་ཀླུང་ཆེན་པོ་པག་ཤུ་ནས་དེ་ནས་དོང་ནས་བཻ་ཌཱུརྱ་སྔོན་པོ་འདྲེན་ཅིང་འབབ་སྟེ། བྱེ་མ་སྔོན་པོ་དེ་འདྲས་ད་ལྟ་ཡར་ཆབ་དང་པོ་རེད། བྱེ་མ་སྔོན་པོ་དེ་འདྲ་མང་པོ་རེད་བ། འོ་བཻ་ཌཱུརྱ་སྔོན་པོ་བྱེ་མ་ལ་གནས་སོ། ཆུ་ཀླུང་ཆེན་པོ་བཞི་ཀ་ཡང་ཁའི་སྒོ་དཔག་ཚད་ཀྱི་ཚད་ལས་འབབ་སྟེ་ཟེར་ཏེ། སྲོག་ཆགས་ཁའི་རྣམ་པ་ཡོད་ས་དེ་ནས་དཔག་ཚད་ཀྱི་ས་ཆ་ཅིག་ནས་ཕར་མ་དྲོས་པ་ལས་ཕར་ད་དཔག་ཚད་ཡོད་ས་ཀྱི་སར་ཟེར་ཡོད་ས་རེད་དོ། དེ་ནས་འབབ་སྟེ་དེ་ལས་འབབ་པའི་ཚེ་རེ་རེས་ཀྱང་མཚོ་ཆེན་པོ་ལ་ལན་བདུན་དུ་གཡས་སུ་བསྐོར་ཏེ་ཕྱོགས་བཞིར་འབབ་སྟེ། གངས་ཆེན་མཚོ་ལ་ཞེན་པར་འདུག་འདུག་ཟེར་མ་རྒྱ་མཚོ་ལ་འབབ་འགྲོ་ས་དེ་རྒྱ་མཚོ། ད་དེ་རྣམ་སྣང་གངས་ཆེན་མཚོ་གི་རྣམ་གཞག་དེ་ཕལ་ཆེན་གྱི་ནང་ལོགས་ལ་ཡོང་གི་ཡོད་རེད་བ། འོ་དེ་དེ་དང་འདྲ་ཡོང་གི་འདུག་རྣམ་སྣང་གངས་ཆེན་མཚོ་དེ་རྣམ་གཞག་དེ་ནས་ཡོང་དུས་དེ་འབབ་ས་འདྲ་བོ་དེ་མཚོ་དེ་གཅིག་པ་རེད། ད་མིང་དེ་ཐ་སྙད་དེ་ཙམ་མ་འདྲ་བ། འོ་དེ་རེད་འདུག་བ། ཞེས་སོགས་དེ་ནི་མ་དྲོས་པའི་གི་ཁྱད་ཆོས་དེ་ཚོ་ཞིབ་པོ་གསུངས་ཡོད་རེད། ད་ད་དུང་དེའི་ནང་ལོགས་རིགས་ཀྱི་རྣམ་གཞག་ཅིག་གསུངས་ཡོད་རེད། ང་ཚོ་དོ་སྣང་བྱ་དགོས་ས་གཅིག་ལ་ངས་དེ་ན་ཞུ་ཡ་ལ། དེའི་ནང་ལོགས་ག་རེ་གསུངས་པ་ཟེར་ན། ཀྱེ་རྒྱལ་བའི་སྲས་འདི་ལྟ་སྟེ་དཔེར་ན་ས་ཆེན་པོ་འདི་བཞི་ལ། དེ་ནས་རིའི་རྒྱལ་པོ་ཆེན་པོ་བཅུ་ཡོད་པར་གྱུར་པ་རེད་ཟེར། བཅུ། ད་དེ་ག་རེ་ཡོད་རེད་ཟེར་ན། རིའི་རྒྱལ་པོ་ཆེན་པོ་ཁ་བ་ཅན་དང་། རིའི་རྒྱལ་པོ་ཆེན་པོ་སྤོས་ཀྱི་ངད་ཅན་དང་། རིའི་རྒྱལ་པོ་ཆེན་པོ་རྣམ་པར་བདེ་བ་དང་། དེ་ནས་རིའི་རྒྱལ་པོ་ཆེན་པོ་དྲང་སྲོང་རི་དང་། རིའི་རྒྱལ་པོ་ཆེན་པོ་གཉའ་ཤིང་འཛིན་དང་། རིའི་རྒྱལ་པོ་ཆེན་པོ་རྟ་རྣ་རི་དང་། རིའི་རྒྱལ་པོ་ཆེན་པོ་ས་འཛིན་དང་། རིའི་རྒྱལ་པོ་ཆེན་པོ་དེ་ནས་ཁུ་རོག་དང་། རིའི་རྒྱལ་པོ་ཆེན་པོ་དབལ་ཅན་དང་། རིའི་རྒྱལ་པོ་ཆེན་པོ་རི་རབ་བོ། འོ་ད་དེ་འདྲས་ཀྱི་གསུངས་འདུག་ཡང་དེ་ས་འདིའི་སྒང་ལ་རི་ཆེ་ཤོས་ཅིག་གི་བཅུ་ཡོད་རེད་ཟེར། དེ་གསུངས་ཡོང་དུས་ཁ་ཕྱོགས་འདྲ་བོ་དེ་ཡང་ཨ་ནི་རི་ཆེ་ཤོས་འདྲ་བོ་ཅིག་གི་བཅུ་གི་ནང་ལ་རི་རབ་དེ་ཚོ་ཡང་ཚུད་བསྡད་ཀྱི་འདུག་འོ་དེ་ཧ་གོ་དགོས་ཀྱི་འདུག་ད་ཁ་བ་ཅན་འདི་སྤྱིའི་གི་ཆ་ནས་དེ་ནས་ཧི་མ་ལ་ཡའི་རི་རྒྱུད་རང་ལ་ཡང་གོ་དགོས་ས། ཡང་སྐབས་ཚོད་རེ་ལ་ཡང་གངས་ཏི་སེ་ལ་གོ་ས་འདྲ་བོ་དེ་འདྲ་ཅིག་ཡོང་བསྡད་ཀྱི་འདུག་དོན་དངོས་ཐོག་ནས་སྐབས་དེ་དུས་ད་རྒྱ་གར་གྱི་ཕྱོགས་ནས་དེ་ནས་དེ་ཚོ་ཚང་མ་ད་རེ་ཆེ་ཤོས་འདྲ་བོ་ཅིག་ཡིན་པ་ད་ཁོང་རྣམ་པས་ད་ཅི་གོང་དུ་གསུངས་སོང་ང་། ཐོས་པ་ལས་བྱུང་བ་དང་ལྷའི་མིག་གིས་མཐོང་བ་ལས་བྱུང་བ་དེ་ཡིན་གསུངས་སོང་ང་། ཨོ་ད་དེ་འདྲས་ཀྱི་ད་འདི་རི་བཅུ་འདིའི་ནང་ལོགས་ལ་དེ་གོ་ལའི་ཐོག་གི་རི་ཆེ་ཤོས་བཅུ་རེད་ཟེར། ད་དེ་འདིར་ཚུད་སྐབས་ན་དེ་བ་ལྷུན་གྲུབ་འགྲིག་ཐབས་མེད་པ་ཨོ་ད་དེ་འདྲས་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་དེ་ཡང་ང་ཚོ་དོ་སྣང་འདྲ་བོ་ཨོ་དེ་གནང་ཐུབ་དགོས་ས། ད་དེ་དེང་དུས་འདྲ་བོ་ཅིག་ཞུ་ཡོང་དུས་དེ་ཞུ་གི་འདུག་ཞིབ་འཇུག་པ་དེ་ཚོ་ཤེས་ཡོང་དུས་རྒྱབ་ལྗོངས་ཟེར་ཡ་ཅིག་དེ། དེ་ཞེ་པོ་ཅིག་གལ་ཆེན་པོ་བརྩི་གི་འདུག་ཨོ་ང་ཚོ་ཡིན་ན་འདི་རྒྱབ་ལྗོངས་སྐད་ཆའི་འགོ་ཁུངས་འདྲ་བོ་དང་། དེ་བཤད་མཁན་གྱི་མི་དེ་ཚོ་ཁོར་ཡུག་དང་འཚོ་བ་དང་གོམས་གཤིས་དང་དད་མོས་དང་། ད་དེ་རྒྱ་ཁྱོན་འདྲ་བོ་དེ་བསམ་བློ་བཏང་ནས་དེ་གོ་བ་ལེན་དགོས་རེད་ཟེར་གི་འདུག་དེ་གནད་འགག་འདྲ་བོ་ཅིག་རེད་བསམ་གི་ཡོད། ད་དེ་ནང་བཞིན་གྱི་ང་ཚོ་འཕགས་པ་ཟུང་གི་མདོ་ནང་ལོགས་ག་རེ་གསུངས་པ་རེད་ཟེར་ན། ད་འདི་ལྟ་སྟེ་མཚོ་ཆེན་པོ་མ་འཁྲུགས་པ་ལས་རླུང་ཆེན་པོ་ལྔ་འབབ་པ། ད་རླུང་ལྔ་ཨོ་དེ་ཡོང་གི་འདུག་འདི་ནང་ལོགས་ལ། ད་ནང་པའི་གི་གཞུང་ནང་རླུང་ལྔ། ཨོ་སྐད་ཆ་ཡོང་ས་གཅིག་འདི་རེད། ད་དེ་ཕྱི་རོལ་གྱི་གཞུང་དེ་ཚོ་ནང་ལོགས་ལ་དེ་ནས་དང་པོ་ནས་དེ་ནས་གང་ག་ལས་རླུང་ཆུ་བོ་བདུན་གྱེས་སོང་རེད་ཟེར་ཅིག་ཡོད་པ། དེ་ཧི་མ་ལ་ཡའི་རི་རྒྱུད་ནས་མར་འབབ་ཡོང་གི་ཆུ་བདུན་ངོས་ཟིན་གྱི་འདུག་འདིའི་སྐབས་སུ་ལྔ། ཨོ་དེ་འདྲ་གསུངས་འདུག་ཨོ་ད་ཐིགས་པ་ནི་བགྲང་བའི་ཚུལ་གྱིས་མཐའ་རྟོགས་པར་དེ་ནས་ནུས་ཀྱི་མ་རེད་ཟེར། མ་ཞིབ་ཆུ་རེ་རེ་གི་ད་དེ་ནས་རླུང་ཆེན་པོ་ལྔ་ཡོད་ཟེར་དུས་རླུང་ཆེན་པོ་དེ་དག་གང་རེ་རེད་ཟེར་ཡར་ཞུ་ཡོང་དུས་བཅོམ་ལྡན་འདས་ཀྱིས་མར་བཀའ་སྩལ་ནས་འདི་འདྲས་རེད་གསུངས། གངྒཱ་དང་སི་ཏཱ་དང་པག་དང་ཡ་མུ་ན་དང་། དེ་ནས་ཙནྡྲ་བྷ་ག་སྟེ་དེ་ནས་རླུང་ཆེན་པོ། ཨོ་ལྔ་པོ་དེ་དག་ནི། དེ་ནས་རྒྱ་མཚོ་ཆེན་པོར་འབབ་ཀྱི་རེད་གསུངས། ད་སིནྡྷུ་གི་ཚབ་ལ་དེ་ནས་ཡ་མུ་ན་དེ་གསུངས་ཡོང་གི་འདུག་དེ་ཆུ་མོ་ཡ་མུ་ན་ཟེར་དུས་གནས་ཕྲན་གཅིག་དེ་ན་ཡོད། འཕགས་པའི་གནས་ཕྲན་གཅིག་གི་ནང་ལོགས་ལ་དེ་ཡོང་གི་རེད། ཆུ་མོ་ཡ་མུ་ནའི་གླིང་ན་ཟེར། ཨོ་དེ་རེད། ཆུ་ཐིགས་ཀྱི་རྒྱུན། དེ་ནས་དེའི་ནང་ལོགས་ལ་ད་དམིགས་བསལ་གཅིག་ཙནྡྲ་བྷ་ག་ཟེར་ཡ་དེ་རེད། ཨོ་དེ་ཚོ་ཚང་མ་ལ་དེ་ནས་རླུང་ཆེན་པོ་རེ་རེ་ལ་འཁོར་500་ཡོད་རེད། དེ་འདྲའི་གི་བབས་ནས་ཀུན་ཏུ་འབབ་པའི་རླུང་ཆེན་པོ་དེ་དག་གིས་འཁོར་སྟོང་སྟོང་དང་དེ་ནས་ནམ་མཁའ་ལས་བབས་ཏེ་དེ་དག་གིས་སྐྱེ་དགུ་རྣམས་མངོན་པར་བྱེད་དོ་གསུངས། ད་འདི་ཚོ་མར་རིམ་པས་རིམ་པས་བྱས་ན་ཆུ་ལག་མང་པོ་500་ནས་སྟོང་ཕྲག་འདྲ་བོ་ཆགས་འགྲོ་གི་རེད་བ། ཆུ་མང་པོ་ཅིག་འདུས་ཡོང་གི་རེད་བ། དེ་ལ་གོ། ད་དེ་ཚོ་གི་དེ་ནས་ནམ་མཁའ་ལས་བབས་ཏེ་ཟེར་དུས་འདི་ཚོ་ཚང་མ་ད་རྒྱ་གར་ངོས་ནས་བྱས་ན་དེ་ནས་གངས་རིན་པོ་ཆེ་འདི་ཡ་ཧི་མ་ལ་ཡའི་རི་དེ་དཔེ་བར་སྣང་འདྲ་བོ་ཆགས་རེད་བ། དེ་ནས་མར་ནམ་མཁའ་ལས་བབས་ནས་དེ་ནས་མར་ས་ལ་བབས་དུས་སྐྱེ་དགུ་ལ་མངོན་པར་བྱེད་དོ་ཟེར། དེ་རེད་ནོ། འོ་དེ་འཁོར་སྟོང་། དེ་ནས་འཁོར་སྟོང་པོ་དེ་དག་ག་རེ་རེད་ཟེར་ཞུ་ཡོང་དུས་དེ་ནས་བཅོམ་ལྡན་འདས་ཀྱིས་བཀའ་སྩལ་ནས་མཛེས་ལྡན་ཞེས་བྱ་བའི་དེ་ནས་འཁོར། འོ་སྟོང་ཡོད་རེད། དུང་ཅན་ཞེས་བྱ་བ་འཁོར་སྟོང་། འབབ་པ་ཞེས་བྱ་བ་འཁོར་སྟོང་། སྣ་ཚོགས་སྡེ་ཞེས་བྱ་བ་འཁོར་སྟོང་། ཆུ་ཚོད་ཞེས་བྱ་བ་འཁོར་སྟོང་དེ་ཟེར་ཆུ་ལག་དེ་འདྲ་མང་པོ་ཞེ་པོ་ཅིག་འབྲེལ་ནས་མ་འདི་ཡོང་བསྡད་ཀྱི་ཡོད་རེད་ཟེར། ད་དེ་གོ་དོན་འདྲ་བོ་རེད་འདུག་འོ་ད་དེ་འདྲ་རེད་ཤག་འོ་དེ་ག་ནང་བཞིན་གྱི་ད་ང་ཚོ་སྔ་འགྱུར་གྱི་ཁོངས་གཏོགས་རེད། དེ་ནས་འཕགས་པ་ཟ་མ་ཏོག་ཟེར་ང་ཚོ་ད་ཟ་མ་ཏོག་བཀོད་པ་ཞེས་བྱ་བའི་ཐེག་པ་ཆེན་པོ་མདོ་ཟེར་གྱི་ཡོད་རེད། ད་འདི་ང་ཚོ་བོད་ཀྱི་ད་ལྟ་མ་ཆོས་འདྲ་བོ་ཁ་ཤས་ཀྱི་ཕ་ཆོས་འདྲ་བོ་ལབ་གི་རེད། མདོ་འདི། དེ་ང་ཚོ་ངེས་པར་དུ་ཤེས་དགོས་ཡ་ཅིག་རེད། ད་ལྟ་ང་ཚོ་བོད་ཀྱི་མི་དེ་ཚང་མ་ཁ་མ་ཎི་བགྲང་བསྡད་མཁན་ཅིག་རེད་བ། འོ་དེ་ནས་སྤྱན་རས་གཟིགས་ལ་དད་པ་བྱས་བསྡད་མཁན། ཨ་མ་དང་མ་ཎི་མཉམ་ཤེས་ཟེར་ཡ་འདྲ་བོ་ཅིག་འོ་ཁ་མ་ཎི་ཅན་ལག་ཕྲེང་བ་ཅན་འདྲ་བོ་ལབ་བསྡད་མཁན། འོ་ད་དེ་འདྲས་ཅིག་ཆགས་སོང་རེད་བ། དེ་མ་ཎི་དེ་བོད་ཀྱི་ཆོས་སྐད་ཡིན་ཟེར། འོ་དེ་ཆགས་བསྡད་ཀྱི་འདུག་ད་དེ་ཁུངས་འདྲ་བོ་དེ་དེ་རེད། ད་ཟ་མ་ཏོག་བཀོད་པ་ཟེར་དེ་ད་དེ་བོད་སྐད་ལ་ཚུར་བསྒྱུར་ཡོང་གི་ཡེ་ཤེས་སྡེ་རེད། ད་ལོ་ཙཱ་བ་ཆེན་པོ་ཡེ་ཤེས་སྡེ། ཞང་ཡེ་ཤེས་སྡེ། འོ་དེ་རེད། ད་ཞང་ཡེ་ཤེས་སྡེ་རེད། ད་འདི་ད་ཁ་ཤས་ཡེ་ཤེས་སྡེ་དེ་བཻ་རོ་ཙ་ན་ཡིན་ཟེར་ལབ་ནས་དེ་ནས་བཻ་རོ་ཙ་ནའི་ལོ་རྒྱུས་རྦད་དེ་འཁྲུག་གི་ཡོད་རེད་བ། ད་ཁོང་གིས་བསྒྱུར་བཞག་པ་དེ་ཟ་མ་ཏོག་བཀོད་པ་ཞེས་བྱ་བའི་ཐེག་པ་ཆེན་པོ་མདོ་དེའི་ནང་ལོགས་ལ་ཡང་ཆོས་ཀྱི་རྣམ་གྲངས་ག་རེ་གསུངས་ཡོང་གི་ཡོད་རེད་ཟེར་ན། དཔེར་ན་ཆུ་བོ་ཆེན་པོ་འཛམ་བུ་གླིང་དུ་ཉིན་མཚན་དུ་འབབ་པ་འདི་ལྟ་སྟེ་གསུངས་རེད། ཆུ་ཆེན་པོ། རྒྱ་གར་ས་ཁོངས་ལ་མར་ཉིན་མཚན་མེད་ལ་བབས་བསྡད་མཁན་དེ་ག་རེ་ཡོད་རེད་ཟེར་ན། སི་ཏཱ་དང་གངྒཱ་དང་ཡ་མུ་ན་དང་སིནྡྷུ་དང་པག་རྒྱུ་དང་དེ་ནས་ཤ་ཏ་ཀྲུ་དང་ཙནྡྲ་བྷ་ག་དང་ཨེ་ར་ཝ་ཏི་དང་སུ་མ་ག་དྷ་དང་ཧི་མ་ཀ་ལ་དང་ཀོ་ཏ་པ་རི་རྣམས་ཆུ་བོ་རེ་རེ་བཞིན་འཁོར་500་དང་བཅས་པ་ཉིན་མཚན་དུ་དེ་ནས་རྒྱ་མཚོ་འཇིངས་རྣམས་སུ་འཇིངས་རྣམས་སུ་དེ་ནས་འབབ་ཀྱི་ཡོད་རེད་ཟེར། འོ་དེ་གསུངས་གནང་འདུག་དེ་རེད། ད་དེ་ཡིན་དུས་དེ་ཅིག་རྒྱ་གར་ལ་མར་འབབ་ཡོང་མཁན་ཆུ་ཚང་མ་དེ་ནས་ཧི་མ་ལ་ཡའི་རི་གསེང་ནས་མར་འབབ་ཡོང་པའི་རྐྱང་རྐྱང་ཡིན་པ་འོ་དེ་ཆགས་བསྡད་ཀྱི་འདུག་དེ་ཡིན་དུས་དེ་ནས་ཤེས་རབ་ཕ་རོལ་ཕྱིན་པ་སྡུད་པ་ཚིགས་སུ་བཅད་པའི་ནང་ལོགས་ལ་དེ་གསུངས་བཞག་ཡོད་རེད་བ། འཛམ་བུའི་གླིང་འདིར་ཆུ་ཀླུང་ཇི་སྙེད་ཅིག་འབབ་ཅིང་། མེ་ཏོག་འབྲས་ལྡན་སྨན་དང་ནགས་ཚལ་སྐྱེད་བྱེད་པ། དེ་ནི་མ་དཀྲུགས་གནས་པའི་ཀླུ་ལྔ་ཀླུ་དག་བརྟེན་བྱས་ཏེ། དེ་ནི་ཀླུ་ཡི་རྒྱལ་པོ་དེ་ཡི་མཐུ་དཔལ་ཡིན་ཟེར། དེ་འདྲས་ཅིག་ཡོད་པ་མདོ་སྡུད་པའི་ནང་ལོགས་ལ། འོ་དེ་ད་གལ་སྲིད་དེ་མ་དཀྲུགས་ཚོ་ལ་ཀླུ་ལྔ་ཀླུ་དག་དེ་ཚོ་མེད་ན་དེ་འཛམ་བུ་གླིང་ལ་ཆུ་ཀླུང་དེ་ཚོ་འབབ་ཀྱི་མ་རེད། འོ་དེ་གསུངས་ཡོད་པ། འཛམ་གླིང་གི་གདགས་གཞི་འདྲ་བོ་དེ་རྒྱ་གར་ཡིན་པ། རྒྱ་གར་ལ་འབབ་པའི་ཆུ་ཐམས་ཅད་འབྱུང་གནས་མ་དྲོས་ཡིན་པ་དེ་བཤད་ཡོང་གི་འདུག་ད་དེ་ང་ཚོ་ཐེག་ཆེན་གྱི་མདོ་རྣམས་ཀྱི་ནང་ལོགས་ལ་གསུངས་ཡོང་པ། འོ་ད་དེ་འདྲས་འདྲ་བོ་ཅིག་རེད་ཤག་ད་དེ་ནས་ཀླུང་ཆེན་པོ་ཙནྡྲ་བྷ་ག་ཟེར་ཡ་དེ་ག་བ་རེད་ཟེར་ཡོང་དུས་དེ་དགེ་འདུན་ཆོས་འཕེལ་ཁ་གསལ་པོ་ཅིག་གསུངས་ཤག་དེ་ཁོང་གི་རྒྱལ་ཁམས་རིག་པས་བགོས་པའི་གཏམ་རྒྱུད་གསེར་གྱི་ཐང་མའི་ནང་ལོགས་ལ་དེ་ནི་མེམ་ཅི་ནི་ཀེ་ནི་ར་རེད། བོད་སྐད་ནང་མེམ་ཅི་ཟེར་ཡ་དེ་ལེགས་སྦྱར་སྐད་ལ་ཀེ་ནི་ར་ཟེར་ཡ་དེ་རེད། ད་ཕྱིས་ཀྱི་བོད་རྣམས་ལ་དེ་ཁུ་ནུ་ཟེར་བརྡ་ཆགས་སོང་རེད། སྒྲ་འགྱུར་ནི་ད་བརྡ་ཆགས་པ་དེ་ག་བ་ཡོད་རེད་ཟེར་ན་ཁུ་ནུ་ཟེར་ཡ་དེ་རྒྱ་གར་དང་མངའ་རིས་ཀྱི་མཚམས་སུ་ཕྱིས་བསྡད་ཡོད་རེད། ལུང་པ་དེ་རྒྱ་གར་དང་མངའ་རིས་མཚམས་ཀྱི་ང་ཚོ་བོད་རིགས་ས་ཁུལ་རེད་པ། དེ་ཁུ་ནུ་དེ། བོད་པ་རྐྱང་རྐྱང་རེད་པ། དེ་ད་ལྟ་བར་རྒྱ་གར་ས་ཁོངས་སླེབས་སོང་རེད་མ་གཏོགས། ད་དེ་ལས་ག་བ་ཡི་དེའི་ནང་ལུང་པ་དེའི་ནང་ལོགས་ལ་མིའམ་ཅིའི་ཡུལ་གྱི་ཀླུང་ཆེན་པོ་ཙནྡྲ་བྷ་ག་ཟེར། དེ་ནས་ཟ་མ་ཏོག་བཀོད་པ་གསུངས་པ་དེ་ན་འདི་ན་ཤོང་བ་དེ་གསུངས་པ་རེད། དེ་ཆུ་དེ་དེ་ནས་ལུང་པ་དེའི་ནང་ལོགས་ལ་མར་བབས་ཏེ་ཡོད་རེད། དེ་ནི་ཧི་མ་ལ་ཡའི་རི་རེད་དོ། དེ་ད་ལྟ་ང་ཁུ་ནུ་དེ་གངས་རིན་པོ་ཆེ་གི་ལྷོ་ནུབ་ཕྱོགས་དེ་ན་ཏག་ཏག་ཆགས་ཏེ་ཡོད་རེད་བ། ཆགས་ས་འོ་དེ་འདྲས་ཅིག་རེད། དེ་ཆུ་བོ་དེ་ཚོ་ཧི་མ་ལ་ཡའི་རི་སུལ་ནས་འབབ་པ་ད་ཡིན་པ་དེ་གསལ་ཐག་ཆོད་ཅིག་འོ་དེ་འདྲས་འདྲ་བོ་ཅིག་ཡོང་བསྡད་ཀྱི་འདུག་དེ་རེད། ད་དེ་ནས་ཐེག་ཆེན་གྱི་མདོ་གི་འགྲེལ་པ་དེ་འདྲའི་ནང་ལོགས་ལ་ཡང་གངས་ཏི་སེ་ཟེར་དེ་འདྲ་ཡང་དེ་དཔེ་འདྲ་བོ་དེ་འདྲའི་དྲངས་བཞག་པ་ཡང་དེ་འདྲའི་གང་ལ་གང་འཚམ་འདྲ་བོ་ཅིག་ཡོང་བསྡད་ཀྱི་ཡོད་ས་རེད། དཔེ་ཆ་བཞག་ན་སློབ་དཔོན་ལེགས་ལྡན་འབྱེད་ཀྱིས་དེ་སྦྱར་བའི་དེ་ནས་དབུ་མ་རྩ་བའི་འགྲེལ་པ་ཤེས་རབ་སྒྲོན་མེ་ཟེར་ཡོད་རེད་པ། ད་ལེགས་ལྡན་འབྱེད་སྔ་མ་གི་ད་དེའི་ནང་ལོགས་ལ་ཇི་ལྟར་གངས་ཀྱི་རྒྱལ་པོ་ཏི་སེ་ལ་སྨན་གྱི་རི་དྭགས་ཡོད་པ་ནང་བཞིན། ཨ་ནི་དེ་བཞིན་གཤེགས་པ་ལ་གཅིག་གཅིག་ཟེར་ནས་ཁོང་གིས་དེ་འདྲའི་གི་ད་མ་དཔེ་འདྲ་བོ་དེ་འདྲའི་དྲངས་གནང་བཞག་འདུག་ད་འདི་སྐབས་སུ་གངས་ཏི་སེ་ལ་སྨན་ཡོད་རེད་ཟེར་དུས་དེ་ནས་གངས་ཁོ་རང་ནང་ལོགས་ལ་སྨན་ཞེ་པོ་སྐྱེས་དེ་རེད་ཟེར་སྐད་ཆ་རེད་མི་འདུག་དེ་གངས་ལ་སྨན་ཡོད་ཟེར་དུས་དེ་ནས་དེ་གངས་ཀྱི་རི་གི་མར་འདབས་རོལ་དེ་ཚོ་ལ་དེ་ནས་སྨན་སྣ་དང་ཤིང་སྣ་དང་ད་དེ་འདྲའི་ཕུན་སུམ་ཚོགས་པོ་ཞེ་པོ་ཅིག་ཡོད་པ། དེ་ནས་དེ་ཏི་སེའི་རི་རྒྱུད་འོ་དགོངས་པ་བཞེས་བཞག་པ། འོ་དེ་འདྲའི་འདྲ་བོ་ཅིག་གོ་བ་ལེན་དགོས་ཡོད་ས་རེད། ད་གང་ལྟར་ད་ལྟ་དེ་ནས་ད་ཐེག་པ་ཆེན་པོ་གི་མདོ་དང་འགྲེལ་པའི་ནང་ལོགས་ལ་དེ་ནས་ད་གངས་མཚོ་གཉིས་དང་འབྲེལ་བའི་གི་འོ་གང་དང་གང་ཡོད་པ་ད་དེ་རང་གིས་གང་མཇལ་བཞག་པ་དེ་ཞུས། དེ་ཞུས་བཞག་དུས་དེ་ནས་འོ་ཐེག་ཆེན་གྱི་མདོ་རྣམས་ཀྱི་ནང་ལོགས་ཡང་དེ་ནས་གངས་ཏི་སེ་དང་མཚོ་མ་ཕམ་དེ་གལ་འགངས་འདྲ་བོ་ཆེན་པོ། འོ་དེ་འདྲའི་འདྲ་བོ་ཅིག་བརྩི་བསྡད་ཡོད་ས་རེད། དེ་ནས་རི་ཁ་བ་ཅན་ཟེར་དགོས་རེད། གངས་ཏི་སེ་དེ་ཚོ་ཡིན་ན་ཡང་རྒྱ་གར་གྱི་ཕྱོགས་ནས་ཡང་རི་གི་རྒྱལ་པོ་ལ་ཡང་བགྲང་ཡག་རི་ཚད་མཐོན་པོ་དེ་འདྲའི་རྣམ་གྲངས་ཁོངས་སུ་ཡང་བཅུག་ནས། འོ་དེ་རྣམ་གཞག་དེ་ཚོ་དེ་འདྲའི་གི་ནང་ལོགས་ཡང་སྐབས་དེ་དུས་ནས་རེད་པ། དེའི་ཚེ་དེའི་དུས་ན་ཟེར་བ་ནང་བཞིན་དེ་ཚོ་ཡིག་ཐོག་ལ་ཕབ་པའི་སྐབས་སུ། སངས་རྒྱས་བཀའ་དེ་ཚོ་ཡིག་ཐོག་ལ་ཕབ་པའི་སྐབས་སུ་ཡིན་ན་ཡང་དེ་ནས་ལེགས་སྦྱར་སྐད་ཡིན་ན་འདྲ། གུཔྟའི་ཡི་གེ་ཡིན་ན་འདྲ། ནཱ་ག་རའི་ཡི་གེ་ཡིན་ན་འདྲ། ད་དེ་ཚོ་ནང་ལོགས་ལ་བཀོད་བཞག་ཡོད་རེད། དེ་ཚོ་བཀོད་བཞག་པའི་ཆ་ནས་དེ་ནས་དེ་ཚོ་ཁ་སང་ཕྱི་རོལ་པའི་སྐབས་སུ་ཞུས་པ་ནང་བཞིན་རེད། དེ་ཚོ་སྔ་ས་གཅིག་ཏུ་ནས་དཔེ་མཚན་སྙན་ཡོད་དེ་གི། མཚན་སྙན་ཡོད་པ་དེ་ཡང་དེ་ནི་ཐོས་པ་ལས་བྱུང་བ་དང་ལྷའི་མིག་གིས་མཐོང་བ་ཟེར་དུས་སྔ་ས་གཅིག་ཏུ་ནས་དེ་འདྲའི་ཅིག་གི་བོད་ཀྱི་ས་མཚམས་དེ་ཚོ་ལ་རྒྱ་གར་ཕྱོགས་ནས་དེ་འདྲའི་ཅིག་འགྲོ་མཁན་མཐོང་མཁན་གོ་མཁན་འདྲ་བོ་ཅིག་མང་པོ་དོ་སྣང་འདྲ་བོ་ཞེ་པོ་ཅིག་ཡོད་སོང་པ་དེ་ད་དེ་གསལ་པོ་ཞེ་པོ་ཅིག་རེད་བ། དེ་ནས་དེ་འདྲའི་ངོ་མཚར་འདྲ་བོ་སྐྱེས་ནས་དེ་ཚོ་གནས་སུ་ངོས་བཟུང་ཡ་དང་དེ་འདྲའི་གནས་མཇལ་བྱེད་ཡ་གནས་སྐོར་བྱེད་ཡ་ད་དེ་ཚོ་རིམ་པས་རིམ་པས་ཀྱི་སྐོར་ཅིག་བརྒྱུད་རིམ་ཅིག་ཡོད་རེད་བ། དེང་སང་ནང་བཞིན་གྱི་འདི་འདྲའི་གི་མགྱོགས་ཚད་ཆེན་པོ་དེ་ཡོད་མ་རེད་བ། དྲ་ལམ་མེད་པའི་གོང་ནས་ལྟར་དང་དེ་འདྲའི་སྐབས་ལ་ཡང་དེ་ལས་དལ་གི་རེད་བ། དེ་ལས་ཀྱང་དེའི་གོང་གི་སྤྱི་ཚོགས་དེ་ཚོ་དལ་གི་རེད་བ། དེ་ལས་ཡང་སྔ་མ་སྔ་མ་སྔ་མ་དེ་ཚོ་འགྲིམ་འགྲུལ་གྱི་ཆ་རྐྱེན་དེ་དུས་གཞི་རྒྱ་ཞེ་པོ་ཅིག་གི་དལ་གི་རེད་བ། ཡིན་ན་ཡང་ད་དཔེ་སྔ་ས་གཅིག་ནས་ད་དེ་འདྲའི་འདྲ་བོ་ཤེས་རྟོགས་ཐུབ་བསྡད་པ། མ་ཚད་པ་ཡིག་ཚང་དུ་བཀོད་བཞག་པ། དེ་མ་ཚད་པ་དེ་ལ་ཡ་མཚན་དང་བཅས་པའི་གདེང་འཇོག་གནང་བཞག་པ། ད་དེ་ཚོ་འདྲ་བོ་ཅིག་ཐོབ་ཐུབ་པ་ཡིན་ན་དེ་སྔོན་མ་གི་སྤྱི་ཚོགས་ཀྱི་ཕན་ཚུན་གྱི་འབྲེལ་འདྲིས་འདྲ་བོ་ཟེར་དགོས་རེད། རིག་གནས་བརྗེ་ལེན་ཟེར་དགོས་རེད། ཤེས་རྟོགས་ཟེར་དགོས་རེད། ད་དེ་འདྲའི་གི་ཕྱོགས་མང་པོ་ཅིག་གི་གོ་རྒྱུ་ཡོད་པ། དེ་ལ་བརྟེན་ནས་ནང་པའི་གི་མདོ་རྣམས་སུ་ཡང་དེ་ཚོ་བཀོད་ནས་དེ་ཚོ་ལ་གལ་ཆེའི་རང་བཞིན་དུ་འཛིན་བཞག་པ། འོ་དེ་དེ་འདྲས་རེད། ནང་པའི་གཞུང་དེ་ཚོ་ང་ཚོ་ནང་པ་སངས་རྒྱས་ངོས་བྱས་ན་གཞུང་ཆེ་ཤོས་རེད་དེ། རྒྱ་གར་གྱི་རིག་གཞུང་རེད། མི་རིགས་གཅིག་གི་རིག་གཞུང་བྱས་ན་ཡང་རིག་གཞུང་གི་མ་ཆ་ཤས་འདྲ་ཞིག་མ་གཏོགས་ཆགས་ཡོད་མ་རེད་བ། རྒྱུ་མཚན་དེ་རྒྱ་གར་རང་གི་ངོས་ནས་བྱས་ན་དེ་དེ་ག་རེད་དོ། རྒྱ་གར་གྱི་ཆོས་ལུགས་མང་པོ་ཅིག་ཡོད་པའི་ནང་ལོགས་ལ་དེ་ནི་དེ་ད་དེ་མུ་སྟེགས་ཆོས་ལུགས་ཀྱི་ཁོངས་གཏོགས་ལ་བརྩི་འགྲོ་གི་འདུག་བ། ནང་པ་དེ་མུ་སྟེགས་ཆོས་ལུགས་ཀྱི་ནང་ལོགས་ལ་དེ་ནི་དགེ་སྦྱོང་གི་ཆོས་ལུགས་ནང་ལོགས་ལ་བརྩི། དགེ་སྦྱོང་ཆོས་ལུགས་ཀྱི་ནང་ལོགས་ལ་དེ་ནི་ད་ཤཱཀྱའི་དགེ་སྦྱོང་གི་ལུགས་འདྲ་བོ། དེ་ནི་དགེ་སྦྱོང་གཽ་ཏ་མའི་གི་ལུགས་ཟེར་ཡ་ཅིག་གི་ནང་ལོགས་ལ་སླེབས་འགྲོ་གི་འདུག་བ། ནང་པ་དེ། འོ་དེ་ཆོས་བརྒྱུད་ཀྱི་ནང་ལོགས་གཅིག་པུ་ལ་དེ་འདྲས་ཀྱི་ཆ་ནས་ད་རྩིས་རྒྱབ་ཤེས་དགོས་རེད་བ། ད་ང་ཚོའི་ངོས་ནས་བྱས་ན་ད་ས་སྟེང་གནམ་གྱི་ཡོག་ལ་རིག་གཞུང་ཆེ་ཤོས་གཞི་ཁྱོན་ཆེ་ཤོས་ཡིན་གསུང་བ་རེད་རེད། རེད་དེ་ཁོ་རྩ་བའི་རིག་གནས་ཀྱི་གྲུབ་ཆ། རིག་གནས་ཀྱི་གྲུབ་ཚུལ། རིག་གནས་ཀྱི་འཕེལ་རིམ་དེ་རྒྱ་གར་གྱི་སྤྱི་ཚོགས་རྒྱ་ཆེན་པོ་དེའི་ཐོག་ནས་ཚུར་སྦྱར་ཡོང་དུས། སྟོན་པ་ཞལ་བཞུགས་པའི་སྐབས་སུ་ཡིན་ན་རྒྱ་གར་ཆོས་དར་ས་ཡུལ་དབུས་ཀྱི་གྲོང་ཁྱེར་ཆེན་པོ་དྲུག་ད་ལྟ་ཡིན་ན་དེ་རེད། བྷི་ཧ་ང་ཏི་གི་ཁོངས་ཙམ་ཅིག་དེ་ནས་རིམ་པས་རིམ་པས་ཀྱི་བར་དགྲ་བཅོམ་པ་དེ་ཚོ་དང་ཉན་ཐོས་ཆེན་པོ་དེ་ཚོ་དང་། དེ་ནས་ཐེག་ཆེན་གྱི་སློབ་དཔོན་དེ་ཚོར་བརྟེན་ནས་རིམ་པས་རིམ་པས་ས་ཕྱོགས་ཚང་མ་ལ་དར་འཕེལ་སོང་། དར་འཕེལ་སོང་པའི་སྐབས་སུ་རིག་གཞུང་ཚང་མ་ཡང་འཕེལ་རྒྱས་ཕྱིན། འོ་དེ་འདྲས་ཀྱི་གོ་རིམ་ཡོད་པ་དེ་ཡང་ང་ཚོ་ངེས་པར་དུ་ཤེས་དགོས་ཡ་ཅིག་རེད་འདུག།